ང་རང་ཚོ་ཆོས་ཉན་པའི་སྐབས་སུ་སྣོད་ཀྱི་སྐྱོན་གསུམ་ཟེར་ནས་ཅིག་ངོ་སྤྲོད་འདྲ་བོ་ཅིག་ཞུ་བ་ཡིན་པ་རེད། དེ་ཡང་སྣོད་ཀྱི་སྐྱོན་གསུམ་ཟེར་ཡོང་དུས་དང་པོ་ང་རང་ཚོ་དཔེར་ན་ཕོར་བ་གཅིག་གི་ནང་ལོགས་ལ་ཆུ་བླུགས་པའི་སྐབས་སུ་ཕོར་བ་དེ་ཁ་མར་བཏོན་ནས་བཞག་པ་ཡིན་སོང་ན་དེའི་ནང་ལ་ཆུ་འཛུལ་ཐུབ་ཀྱི་མ་རེད་ཟེར་གཅིག་ཞུས་པ་རེད། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ཡོང་དུས། ཕོར་བ་ནང་ལོགས་ལ་ཆུ་བླུགས་ཡས་ད་འགྲིག་གི་འདུག་སྟེ། ཡིན་པ་ཡིན་ན་ཡང་ཕོར་བ་ཁོ་རང་གི་མར་འདི་འོག་ན་ཞབས་རྡོལ་བསྡད་ཡོད་ན། དེ་ནི་འདིའི་ནང་ལ་ཆུ་བསྡད་ཐུབ་ཀྱི་མ་རེད་ཟེར་ལབ་པ་རེད། དེ་གཉིས་པ་དེ་རེད། དེ་ནས་གསུམ་པ་དེ་ལ་ད་ག་རེ་ཡོད་རེད་ཟེར་ཡོང་དུས་ཕོར་བ་དེ་ཡང་དེ་ནི་མར་གན་རྐྱལ་མེད་པ་བྱས་ཡ། དེ་ནི་ཏག་ཏག་ཡོད་པ་བྱས། དེ་ནི་སྣོད་དེ་ཡང་དེ་ནི་ཞབས་རྡོལ་མེད་པ་ཡིན་སོང་ན་དེའི་ནང་ལ་དེ་ནི་ཆུ་དང་ཇ་ག་རེ་བླུགས་པ་ཡིན་ན་ཡང་དེ་ནི་ད་ང་རང་ཚོ་ཅིག་ཇ་དང་ཆུ་དེ་ཚོ་ཚང་མ་བླུགས་ཐུབ་ཡོད་ཟེར་འདྲའི་སྐད་ཆ་ཅིག་ཞུས་པ་རེད། ད་འདི་ཞུ་དགོས་རྒྱུ་མཚན་གཙོ་བོ་ག་རེ་ཡོད་རེད་ཟེར་དུས་ད་ང་རང་ཚོ་ཆོས་གསན་པའི་སྐབས་སུ་ད་བྱེད་ལུགས་བྱེད་སྟངས་ཟེར་ན་ཡང་ད་འགྲོ་ལུགས་འགྲོ་སྟངས་ད་སྤྱི་བཏང་གི་ང་རང་ཚོ་གི་ད་གནང་སྟངས་ག་འདྲ་རེ་ཞིག་ཡོད་རེད་ཟེར་ད་འདི་གསུངས་བསྡད་འདུག་བ། ད་ང་རང་ཚོ་གི་ད་ག་རེ་མཁྱེན་དགོས་འདུག་ཟེར་དུས་འདི་གདམས་ངག་རེད། ད་གདམས་ངག་གདམ་ག་གདམ་ག་གདམ་ག་ཡིན་དུས་ང་རང་ཚོ་ཆོས་ཉན་པའི་སྐབས་སུ་ད་ག་རེ་བྱེད་ཀྱི་ཡིན་ཟེར་ཏེ་ད་གསུམ་ཐམ་པ་འདུག་ག་ཕོར་བ་གསུམ་ཐམ་པ་འདུག་ག་ཁྱེད་རང་ཕོར་བ་དང་པོ་ལྟ་བུ་ཅིག་ནི་ཆོས་ད་གནང་པའི་སྐབས་སུ་ད་ཉལ་ལས་སུ་འགྲོ་བོ་དང་རྐང་པ་ཕར་ད་ནད་པ་མ་ཡིན་ན་ཟེར་གོ་ནད་པ་ཡིན་ན་དམིགས་བསལ་རེད། རེད་བ། དེ་ནས་རྐང་པ་ཕར་བརྐྱངས་བསྡད་སོ་རུ་བོ་དང་མ་ན་ན་ནད་པ་མ་ཡིན་ན་ཕར་འདི་འདྲ་བསྙེས་ནས་བསྡད་སོ་རུ་བོ་དང་འདི་འདྲ་ཞིག་འདུག་ག་ད་འདི་ཡི་འདི་ག་རེ་ལབ་སྣོད་ཀྱི་སྐྱོན་དང་པོ་དེ་རེད། སྣོད་ཀྱི་སྐྱོན་དང་པོ་ད་ང་རང་ཚོ་ཕོར་བ་མར་ཁ་བཀབ་ནས་བཞག་གི་འདུག་ག་དེ་ནས་འདི་སྒང་ཆུ་བླུག་གི་འདུག་ག་ཨོ་ད་འདི་དང་པོ་དེ་རེད། གཉིས་པ་དེ་ད་ག་རེ་རེད་ཟེར་དུས་ཞབས་རྡོལ་བ་དེ་རེད་བ། ཞབས་རྡོལ་བ་དེ་ད་ཁྱེད་རང་ག་རེ་བྱེད་ཡིན་ཟེར་ན་ཆོས་ཉན་ནི་ཉན། ཡིན་ནའི་འདི་ནས་ཉན་ནས་འདི་ནས་ཕར་གཡུག་བཞག་ཡིན་དམ་ཟེར་བ་ད་འདི་གཉིས་པ་དེ་རེད། ཨོ་ཡ། ད་གསུམ་པ་དེ་ག་རེ་རེད་ཟེར་དུས་ཆོས་ཉན་ནས་ཉན་ལ་བློ་ལ་ཉར་ཡ་དེ་གསུམ་པ་དེ་རེད། ད་འདི་དཔེར་ན་ཕོར་བ་འདི་ནང་བཞིན་གྱི་རེད། འདི་ཕོར་བ་འདི་ནང་ལོགས་ད་ལྟ་ཆུ་བླུགས་བཞག་འདུག་ཁོང་རྣམ་པ་ཆུ་བླུགས་བཞག་འདུག་དེ་ནི་ཕོར་བ་འདི་ལ་ཞབས་ཡང་རྡོལ་མི་འདུག་ལ། དེ་ཁོ་རང་ཆུ་བླུགས་དགོས་ས་དེ་ཏག་ཏག་བླུགས་དེ་འདི་ནི་ཁོ་རང་ནང་ལ་ཆུ་ཏག་ཏག་ཞིག་འདུག་ག་འོ་ཡང་མིན་ན་ད་ཁྱེད་རྣམ་པ་འདི་འདྲ་བོ་ཞིག་གནང་གི་ཡིན་ཟེར་གོ་རེད། ཆོས་ཡང་གསན། སེམས་ལ་ཡང་ཉར། དེ་ནི་ལག་ལེན་ཡག་པོ་བསྟར། ད་འདི་འདྲ་ག་རེ་འདྲ་བོ་བྱེད་ཀྱི་ཡིན་ཟེར། ད་འདི་གདམས་ངག་རེད། ཁྱེད་རང་ཚོ་ད་ཁྱེད་རང་ཚོ་སྣོད་ཀྱི་སྐྱོན་དང་པོ་དེ་ད་ཕོར་བ་དང་པོ་དེ་གནང་གི་ཡིན་དམ། ཡང་མིན་ན་ཕོར་བ་གཉིས་པ་དེ་གནང་གི་ཡིན་དམ། ཡང་མིན་ན་ཕོར་བ་གསུམ་པ་དེ་གནང་གི་ཡིན་གསུངས་པ་རེད། ད་འདི་རེད་བ། ད་འདི་ནང་ལོགས་ལ་གཅིག་བཤད་ན་བོད་སྐད་གཙང་མ་ད་བོད་སྐད་ཞེ་དྲག་མ་ཤེས་མཁན་མ་གོ་མཁན་འདི་འདྲ་ཡོད་ས་འདུག་བྱས་ཙང་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ནེ་པཱལ་སྐད་ནས་ད་ཞེ་དྲག་ད་ཤེས་ཀྱི་མི་འདུག་ང་རང་ཤེས་ཀྱི་མེད་དེ་ཡིན་ན་ཡང་ད་ཨུ་ཚུགས་འདྲ་བོ་ཏིས་བརྒྱབ་བཞག་ན། Hijo हाम्रो के कुरा भएको थियो भन्दाखेरि तिनवटा कपको बारेमा कुरा भएको थियो हाम्रो। एउटा चाहिँ कप कस्तो हो भन्दाखेरि कप-तल यस्तो घोप्टाएर राख्ने, अनि त्यो माथि पानी हाल्ने। त्यो माथि पानी हालेपछि कप-तल घोप्टाएपछि त्यो कपभित्र पानी पसेन। यसको अर्थ चाहिँ के हो भन्दाखेरि हिजो भनेको जस्तै गरेर तपाईँ त्यो धर्म प्रवचन दिने ठाउँमा त आयो, तर ध्यान दिएन, सुतेर बस्यो, अथवा तपाईँ बिमारी नभए पनि खुट्टा यस्तो टाँगेर बस्ने अथवा यस्तो ढेसेर बस्ने, त्यो चाहिँ पहिलो कप चाहिँ है। तपाईँहरू पहिलो कप गर्नु मन छ कि छैन, यो निर्णय चाहिँ तपाईँले गर्नुपर्छ। दोस्रो चाहिँ के हो भन्दाखेरि कप त घोप्टो पारेर राखेन, उत्तानो पारेर राख्यो, तर कपमा के पर्यो भन्दाखेरि तल धुलो पर्यो अथवा तल के पर्यो भन्दाखेरि पल पर्यो। त्यो पल परेको कपमा पानी अथवा चिया जति हाले पनि त्योभित्र बसेन। त्यसै गरेर हामी धर्म प्रवचन दिने ठाउँमा त हामी गयो, सुन्नु पनि सुन्यो, तर यहाँबाट सुन्यो, यहाँबाट उता फ्याल्थ्यो, ध्यान दिएन अथवा मनमा राखेन। त्यो चाहिँ दोस्रो कप चाहिँ हो। तपाईँहरू दोस्रो कप भन्नु मन छ कि छैन, त्यो पनि तपाईँले निर्णय गर्नुपर्छ त्यो चाहिँ। अब तेस्रो कप चाहिँ हो। तेस्रो कप कस्तो हो भन्दाखेरि जस्तै यो कप जस्तै हो। यो कपमा कस्तो छ, तल धुलो पनि परेको छैन, पल पनि परेको छैन, माथि उत्तानो पारेर पनि राखेको छ, यो भित्र पानी पनि हालेको छ, पानी पनि ठिकै छ। अब यो खानु मिल्छ मजाले, सुर्लाएर मजाले खानु मिल्छ। हो, त्यस्तै गरेर हामी धर्म प्रवचन दिने ठाउँमा पनि गयो, धर्म पनि सुन्यो, अनि के गर्नुपर्ने रहेछ भने मनमा राख्ने, त्यो धर्म भनेको अनुसार हामीले पालना गर्ने, हामीले नि धर्म सकिसक्दो आफैले गर्ने हो। त्यस्तो गर्ने चाहिँ तेस्रो कप चाहिँ हो। अब तपाईँ पहिलो कप गर्नुहुन्छ कि दोस्रो कप गर्नुहुन्छ कि तेस्रो कप गर्नुहुन्छ, त्यो तपाईँको हातमा थियो। अब यसपछि के हो भन्दाखेरि अझ एउटा अर्को नयाँ, अब अर्को नयाँ एउटा कथा फेरि, त्यो चाहिँ के हो भन्दाखेरि मकै। हामी मकै, अब मकैको सिजन आउन आउन लाग्दछ नि, मकै। पहिले एउटा मान्छे रहेछ, उहाँको तिनवटा छोरा रहेछ। उहाँको तिनवटा छोरामा, त्यो तिनवटा छोरा मध्ये उहाँको सम्पत्ति चाहिँ कुन चाहिँ छोरालाई दिँदाखेरि चाहिँ ठिक होला भनेर उहाँलाई एकदम यो हेर्नु मन लागेको छ। हेर्नु मन लागेपछि चाहिँ के गरेछ भन्दाखेरि उहाँले आफ्नो बुहारी, अब तिनवटा छोरा भएपछि तिनवटा बुहारी भएछ, तिनवटा बुहारीहरूले बोलाएछ उहाँले, "आउनुहोस्, म तिमीहरूलाई केही सामान दिनुपर्ने छ" भनेर। बुहारीहरू तिनजनै बोलाएछ। बोलाएपछि तिनजनै बुहारीले उहाँले के गरेछ भने मकै डोलो एउटा एउटा दिनुभएछ मकै। "यो मकै मैले तिमीहरूले दिएको छु, पछि वर्ष यही समयमा म फिर्ता लिन आउँछु, अनि त्यो बेला मलाई फिर्ता गर्नुपर्छ है" भनेछ। अनि बुहारीहरूले पनि "हुन्छ सासूबा, हुन्छ, हुन्छ" भनेछ। अनि त्यो के गरेछ भने पहिले बुहारीले के गरेछ भन्दाखेरि उहाँले के गर्नुभएछ भन्दाखेरि, "ए, एउटा मकै त हो, पछि वर्ष आउँदाखेरि एउटा मकै लिएर दिउँला नि, के र के भयो र, उहाँले मकै फिर्ता लिन आउँछ भने चाहिँ यो मकै म फिर्ता गरिदिन्छु" भनेर हिसाबले के गरेछन्, उहाँले त्यो मकै चाहिँ फ्यालिदिएछ। दोस्रो बुहारीले के गर्नुभएछ भन्दाखेरि, "ओहो, सासूबाले, हाम्रो सासूले भनेको, यो त भन्नुभएको, यो त जतन गरेर राख्नुपर्छ" भनेर उहाँले के गर्नुभएछ भन्दाखेरि एउटा बक्समा मजाले राख्नुभएछ, पछि वर्ष फिर्ता गर्नुपर्छ भनेर। अब तेस्रो बुहारी, कान्छी बुहारी भनौँ न, अब त्यो बुहारीले के गर्नुभएछ भन्दाखेरि, "ओहो, यत्तिकै राखेर त के गर्ने यो मकैलाई, बरु रोपिदिन्छु, रोपेपछि धेरै फलिन्छ नयाँ नयाँ, अनि त्यो चाहिँ म फिर्ता गर्छु" भनेर त्यस्तो हिसाब गरेछ। अनि उहाँले चाहिँ खेतमा गयो, पुरा लगाइदिएछ खेतमा। अनि पछि वर्ष सासु आउनुभएछ। सासु आउनु हुँदाखेरि ठुलो बुहारीलाई, "मेरो खै, मेरो मकै देऊ" भन्दाखेरि उसले छिटो छिटो बजारमा गएर एउटा मकै किनेर लिएर, "हजुर, तपाईँको मकै" भनेर फिर्ता गरिदिएछ। दोस्रो बुहारीको ठाउँमा गएर "मकै खोइ" भन्दाखेरि उहाँले बक्स लिएर अब एक वर्ष राख्दाखेरि त्यो मकै कस्तो होला, अब एकदम सुकेर बसेको, "अब तपाईँले पहिले मलाई दिनुभएको थियो, एक वर्ष राख्दाखेरि यस्तो भयो" भनेर फिर्ता गर्नुभएछ। तेस्रो बुहारीको ठाउँमा जाँदाखेरि "मेरो मकै खोइ, मैले पहिले तिमीहरूलाई मकै एउटा दिएको थियो, त्यो खोइ, मलाई चाहियो, फिर्ता गर" भन्दाखेरि तेस्रो बुहारीले के भन्छ भने, "घरको पछाडि छ, तपाईँ जति लिनु मन लाग्छ लिनुहोस्, त्यहाँ सबै त्यहाँ छ, तपाईँले भएको त्यहाँ थियो, अब छ त्यहाँ बोरा बोरा छ, थान थान छ, तपाईँ लिएर जानुहोस्" यस्तो भन्नुभएछ। अनि त्यो सासू बुहारीले चाहिँ के गर्नुहुन्छ, "ए, मेरो सम्पत्ति चाहिँ यो कान्छी बुहारीले दिँदाखेरि चाहिँ ठिक हुँदो रहेछ, यसलाई चाहिँ म दिन्छु" भनेर पुरा त्यसलाई दिएछ सम्पत्तिहरू। किन भन्दाखेरि उहाँले बढाउनु सक्यो नि त सम्पत्ति, अर्कोहरूले दियो भने त खाएर सकाउनु के के यस्तो हुन्थ्यो होला। यो एउटा सानो कथा पनि हो, उदाहरण पनि हो। अब फेरि यसको अर्थपट्टि जाउँ। अर्थपट्टि जाँदाखेरि के हो भन्दाखेरि, अब हामी धर्म प्रवचन दिने ठाउँमा फेरि जान्छ। अब धर्म प्रवचन दिँदाखेरि तपाईँ हामीले सुन्नु पनि सुन्नुभयो। अब तपाईँको पालो, अब तपाईँ त्यो पहिलो बुहारी गर्नुहुन्छ कि दोस्रो बुहारी गर्ने कि तेस्रो बुहारी गर्ने, तपाईँको हातमा त्यो पनि, त्यसको पनि निर्णय तपाईँ नै गर्नुहोस्। धर्म लिने, अब यहाँ त यस्तो गरेर सुन्नुभयो, एकछिनपछि तल गएपछि ए के हो के हो, अब अघि के भन्यो, कहाँ गयो, के गयो थाहा भएन, फ्यालिदियो अब त्यसलाई। पहिले बुहारी। दोस्रो बुहारी, ओ धर्म भनेको थियो क्याप्सु छि, बुद्धले मलाई रक्षण गरून् भनेर राख्दा राख्यो, तर पालन गरेन, के भयो, कहाँ गयो, कस्तो भयो, केही थाहा छैन। अब दोस्रो बुहारी। अब तेस्रो बुहारीको पालो आउँछ। तेस्रो बुहारीले के गर्छन्, मजाले सुन्छ उहाँले। तेस्रो व्यक्तिले मजाले सुन्यो, आफै पनि पालना गर्यो। अब त्यो अघि त्यो बुहारीले पुरा खेतमा लगाएर कति उम्रेर आफै पनि खानु मिल्यो, सासु बालाई पनि दिनु मिल्यो नि त। त्यस्तै गरेर तपाईँ पनि मजाले सुन्यो, पालना पनि गर्यो, धर्म पनि मजाले गर्यो। मन अवलोकितेश्वर अथवा चेनरेजीलाई मजाले ध्यान गर्यो, चेनरेजीको यस्तो गरेर अनि आफ्नो छोरा, छोरी, नाति, पनाति अरूलाई पनि सिकाउने, त्यो चाहिँ तेस्रो बुहारी। अब तपाईँ कुन चाहिँ बुहारी गर्नुहुन्छ, यसको निर्णय पनि तपाईँ आफै गर्नुहोस्। अब तपाईँ छोराछोरीलाई मजाले बुझाएर, ओ यस्तो हो, धर्म भनेको यस्तो हो, ओ साङ्गेलाई क्याप्सु छियो, यो छ्योलाई क्याप्सु छियो, घेन्दुईलाई क्याप्सु छियो, यस्तो हो, हामी बुद्ध धर्म पालन गर्ने मान्छे, ऊ बुद्ध हो, लामा यस्तो हो, गुरु यस्तो हो भनेर एउटा एउटा बुझाउन सक्यो। अथवा छ्योमेन बाल्नुपर्छ, हेन्सप चढाउनुपर्छ, यस्तो गर्नुभयो भने तपाईँ तेस्रो बुहारी भयो, नत्र पहिलो र दोस्रो बुहारीमा अड्किन्छ। यस्तो एउटा कहानी यस्तो यस्तो एउटा हुँदो रहेछ हाम्रो यस्तो किताबमा पढ्दाखेरि। हजुर। ད་བོད་སྐད། ད་བོད་སྐད་རེད་ཡང་། ད་ཡང་བོད་སྐད་མ་མཁྱེན་མཁན་གཅིག་བྱས་ན་ཡོད་སྲིད་པ་རེད་འདུག་ད་དང་པོ་ང་རང་ཚོ་ཕོ་རོག་གི་སྐད་ཆ་བཤད་རེད་ལ། ད་ད་ལྟ་ག་རེ་བཤད་ཟེར་ན་ཨ་ཤོམ། སྔོན་མ་སྔོན་མ་ཡིན་ན་འདི་ལ་མ་རྨོས་ལོ་ཏོག་ཟེར་ལབ་གི་འདུག་ད་དེ་རིང་ཁ་སང་ཡིན་ན་ཨ་ཤོམ་ཟེར་ན་འགྲིག་ཡོད་ས་རེད། ག་རེ་ཟེར་ན་ད་དེ་རིང་ཁ་སང་ཡིན་གཅིག་མིན་གཅིག་རྨོ་དགོས་ཀྱི་འདུག་བ། མ་རྨོས་པ་ལ་ལོ་ཏོག་འཁྲུངས་ཡ་མི་འདུག་ད་དེ་རིང་ཁ་སང་ང་རང་ཚོ་སོ་ནམ་མི་ཡོང་དུས། དེ་ད་ཅིག་མ་རྨོས་ནས་སྐྱེ་ད་ཕར་གཡུག་ཤོག་དེ་སྐྱེ་ཡ་ཆེད་དུ་དེ་རིང་ཁ་སང་ང་ཚོ་རྫས་སྦྱོར་མང་པོ་བཏབ་དགོས་ཀྱི་འདུག་བ། ད་ཅིག་ ད་རྫས་སྦྱོར་ཟེར་བ་རེད། གང་ལྟར་སྨན་འདྲ་མ་འདྲ་མང་པོ་བཏབ་དགོས་འདུག་བ། འོ་ད་འདི་འདྲ་རེད། གང་ལྟར་བྱས་ཙང་མ་རྨོས་ལོ་ཏོག་ཟེར། སྔོན་མ་ཡིན་ན་མ་རྨོས་ལོ་ཏོག་ལབ་ཀྱི་འདུག་ད་དེ་རིང་ཁ་སང་མ་རྨོས་ལོ་ཏོག་ཟེར་གྱི་ཐ་སྙད་ཟེར་ན་ཚིག་དེ་གཅིག་བྱས་ན་ཏག་ཏག་བསྡད་ཀྱི་ཡོད་ས་རེད། བྱས་ཙང་མཚམས་མཚམས་ང་རང་ཚོ་ཨ་ཤོམ་ཟེར་ལབ་ཀྱི་འདུག་ད་ཨ་ཤོམ་ལབ་ན་འགྲིག་ཡོད་ས་རེད། སྔོན་མ་རྒྱལ་པོ་གཅིག་གིས་ཁོ་རང་ལ་དེ་ནི་བུ་གསུམ་ཡོད་ས་འདུག་ལ། བུ་གསུམ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་བུ་གསུམ་ལ་དེ་ནི་མནའ་མ་རེ་རེ་ལེན་གྱི་ཡོད་ས་རེད། རྒྱབ་ལོགས་དེ་བ་གོ་གི་མི་འདུག་ས། ཝེ། མའིག་རྒྱབ་ལོགས་གོ་གི་མི་འདུག་ས། དེ་ག་རེད། གོ་གི་མི་འདུག་ཟེར་འདུག་ད། ཁོ་རེ་མ་ཟེར། ཨ་ལེ་ཕ་ནས་དེ་ག་རེད་འདུག་ས། གོ་འདུག་གཅིག་བྱས་ན་ཨམ་ཅོག་གཙང་མ་བྱས་མེད་ཟེར་གོ། ལགས་སོ། དེ་དེ་ག་རེད་འདུག་ས། ཆེན་པོ་བཏང་མི་འདུག་ས་ཁོང་ཚོ། རྒྱབ་ལོགས་དེ་བ་སེང་གེ་ཡོད་ས་མ་རེད། ད་ཐབས་ཤེས་འདྲ་ཞིག་མི་འདུག་དེ་ག་རེད། དེ་ག་རེད་ཟེར་གྱི་འདུག་ཁོ་རང་ཚོ་རེད་གོ། ལགས་སོ། ལགས་སོ། ད་ཡང་མིན་ན་ཡ་སེ་སྤེ་ད་ཁྱེད་རང་པ་ཏིས། རྒྱབ་ལོགས་སེང་གེ་མིན་ན་གཅིག་བཞིན་དེ་ཕན་ན་འགྲིག་ཡོད་ས། ད་ཁྱེད་རང་པ་གདོང་ལ་སྟོང་པ་མང་པོ་འདུག་འདི་གཡས་གཡོན་འདི་པ་ཞུ་ན་འགྲིག་ཡོད་ས་རེད། ལགས་སོ། ད་གང་ལྟར་དེ་ནི་བུ་གསུམ་ཡོད་པ་བྱས། བུ་གསུམ་ལ་ད་མནའ་མ་རེ་རེ་དུ་མནའ་མ་གསུམ་བྱས་རེད་པ། དེ་ནི་ད་སྤོ་བོ་འདི་གིས་སོ་སོ་གི་མནའ་མ་དང་པོ་དེ་སྐད་བཏང་དེ་ཨ་ཤོམ་ཅིག་སྤྲད། མནའ་མ་གཉིས་པ་དེ་སྐད་བཏང་ཨ་ཤོམ་ཅིག་སྤྲད། མནའ་མ་གསུམ་པ་དེ་སྐད་བཏང་ཨ་ཤོམ་ཅིག་སྤྲད། ཨ་ཤོམ་རེ་རེ་སྤྲད་ཚར་བའི་གཞུག་དེ་ལ་ད་ཁོང་གསུངས་འདུག་ཟེར་དུས་རྗེས་མ་ལོ་ལ་ང་ཡང་བསྐྱར་དེའི་ཨ་ཤོམ་དེ་ལེན་ག་སླེབས་ཀྱི་ང་སློང་སྤྲད་དགོས་ད་ཟེར་ད་དེ་རེད་པ། སློང་སྤྲད་དགོས་ཡོད། འདི་འདྲའི་ལན་དེ་མནའ་མ་དང་པོ་དེ་ག་ད་ཨ་ཤོམ་གཅིག་རེད། ད་ག་རེ་ཧ་ལས་དཔེར་ན་རྡོག་རྡོག་འདིར་བཟོ་རོགས་ཞིག་རེད་པ་ད། མ་གི། རྡོག་རྡོག་འདི་འདྲ་བྱེད་དུས་ཡ་ད་ཁོ་འདི་ད་ག་ཡོད་མ་རེད། ད་གཅིག་བྱས་ན་སྒོར་མོ་15་20་རེད་པ། དེ་རིང་ཁ་སང་བསམ་བཏང་ན། ད་ལོ་རྗེས་མ་ཁོ་སླེབས་དུས་གཅིག་གསར་པ་ཞིག་ཉོས་སྤྲད་ན་འགྲིག་གི་རེད། ཁོ་གཡུག་བཞག་འདུག་པ། དེ་ནས་མནའ་མ་གཉིས་པ་དེ་ཡིས་ག་རེ་གནང་འདུག་ཟེར་ཡོང་དུས་ཁོང་གིས་ད། ཨོ་ད་ང་རང་ཚོ་ཡི་ད་ནང་གི་ཨ་ཕ་ཟེར་བ་གཅིག་བྱས་ན་ད་ག་རེ་ལབ་དགོས་ན་ད་ཏག་ཏག་ཧ་གོ་མེད། གང་ལྟར་ཁོང་གིས་གནང་རྒྱུ་ད་ཁོང་ལ་ཕར་སློང་སྤྲད་དགོས་རེད་ད་ལོ་རྗེས་མ། དེ་ནས་ཁོང་གིས་ཕར་གྱི་སྒམ་ནང་ལ་དཔེ་བདག་པོ་ཡག་པོ་བརྒྱབ་བཞག་གནང་འདུག་ག་སྒམ་ནང་ལ་དཔེ་བདག་པོ་ཡག་པོ་བརྒྱབ་བཞག་རེད། མནའ་མ་གསུམ་པ་དེ་ག་རེ་གནང་འདུག་ཟེར་ཡོང་དུས་མནའ་མ་གསུམ་པ་དེ་གིས་ཁྱེད། འོ་དེ་འདི་ག་བཞག་ན་ནི་འཕྲོ་བརླག་རེད་ཤག་འཕྲོ་བརླག་འགྲོ་གི་འདུག་ད་འདི་འདྲའི་བདག་པོ་ཡག་པོ་རྒྱག་དགོས་འདུག་ཁོང་མར་ཞིང་ཁ་ནང་ལ་བཏབ་བཞག་འདུག་ག་ཞིང་ཁ་ལ་མར་བཏབ། དེ་ནི་བཏབ་བཞག་ཡོང་དུས་ལོ་རྗེས་མ་ད་ཨ་ཕ་དེ་ཚུར་སླེབས། ངའི་ཨ་ཤོམ་ག་པར་ཟེར། མནའ་མ་ཆེན་པོ་དེ་རྩར་འགྲོ། ངའི་ཨ་ཤོམ་ག་པར་ཟེར། ཁོང་གཡུག་ཚར་བ་དང་སྔོན་མ་དེ་ཡོད་མ་རེད་པ། དེ་མགྱོགས་པོ་མགྱོགས་པོ་མར་ཁྲོམ་ལ་འགྲོ། ཁྲོམ་ནས་གཅིག་ཉོས་ནས་ཁྱེར། ཁྱེད་རང་གི་གནང་རྒྱུ་ན་ན་ནིང་བཞག་རྒྱུ་དེ་འདི་ཡིན། མར་སློང་སྤྲད། མནའ་མ་གཉིས་པ་དེ་ག་རེ་གནང་བ་རེད་ཟེར་ཡོང་དུས་ཁོང་ད་སྒམ་ནང་བདག་པོ་བརྒྱབ་བཞག་ཡོད་པ། སྒམ་ནང་བདག་པོ་བརྒྱབ་བཞག་ཡོད་རྒྱུ་མཚན་དེ་ནི་ཁོང་གིས་སྒམ་དེ་ཁྱེར། འོ་ན་ནིང་ཁྱེད་རང་གནང་རྒྱུ་ད་ག་རང་ཡིན་ཟེར་ད། ད་ལོ་གཅིག་བཞག་ཡོང་དུས་ཁོ་ཏིས་སྐམ་བསྡད་ཡོད་རྒྱུ་རེད། ད་ལོ་གཅིག་ད་སྐམ་འགྲོ་གི་རེད་པ། དེ་ནི་ཁོང་གིས་ཡང་འདི་རེད་ཟེར་ཕར་ཕུལ། ཡ་ཡ་ཟེར། ད་མནའ་མ་གསུམ་པ་དེ་རྩར་ཕྱིན་སྤོ་བོ་དེ། ངའི་ཨ་ཤོམ་ག་པར་ཟེར། ངས་ན་ནིང་ཁྱེད་ལ་གཅིག་བཅོལ་ཡོད་པ་ཟེར། ད་ཡར་ཁུར་ཤོག་ཟེར། མནའ་མ་གསུམ་པ་དེ་ལན་ག་རེ་བརྒྱབ་རེད་ཟེར་ཏེ་ཁྱེད་རང་གི་ཨ་ཤོམ་དེ་ཁང་པ་རྒྱབ་ལོགས་ལ་ཡོད་ཟེར། ག་ཚོད་དགོས་ཀྱི་འདུག་ཁྱེད་རང་ག་ཚོད་ཐུབ་ཀྱི་འདུག་ཚང་མ་ཁྱེར་རྒྱུགས་ཟེར། ཁོང་མར་ཞིང་ཁ་ནང་བཏབ་བཞག་ན་མང་པོ་སྐྱེས་བསྡད་ཡོད་རེད་པ། ཁོང་བདག་པོ་བརྒྱབ་བཞག་དུས་ཁང་པ་རྒྱབ་ལོགས་ཡོད། ཁྱེད་རང་ག་ཚོད་དགོས་ཀྱི་འདུག་ཚང་མ་ཁྱེར་འགྲོ་ཟེར། འོ་ད་དེ་འདྲ་ཟེར་འདུག་ད་རྒྱལ་པོ་དེ་གིས་འདི་སྤྲད་ཀྱི་རྒྱུ་མཚན་གཙོ་བོ་ག་རེ་ཟེར་ན་ང་རང་གི་རྒྱུ་ནོར་ལོངས་སྤྱོད་དེ་མ་འོངས་པ་ལ་སུ་ལ་སྤྲད་ན་ཡག་པོ་འདུག་ཟེར་ད། ད་འཕྲོ་བརླག་མ་བཏང་ཡས་དེ་འདྲ་ཞིག་ལ་སྤྲད་དགོས་ཟེར་ནས། ཨོ་ད་ཁོས་བསམ་བཏང་ན་ཡ་ཡ་ད་མནའ་མ་གསུམ་པ་དེ་ལ་སྤྲད་ན་ཡག་ས་རེད། མནའ་མ་ཆུང་བ་དེ་ལ་སྤྲད་ན་ཡག་ས་རེད། ཁོ་གིས་ད་ང་རང་གི་ནོར་ལོངས་སྤྱོད་དེ་འཕྲོ་བརླག་བཏང་གི་མི་འདུག་ང་རང་དཀའ་ལས་རྒྱག་གི་འདུག་འཕྲོ་བརླག་བཏང་གི་མི་འདུག་ཟེར་བ་དེ་འདྲའི་དགོངས་དེ་ནི་མནའ་མ་གསུམ་པ་དེ་ལ་སྤྲད་བཞག་འདུག་ག་འདི་ནི་ལོ་རྒྱུས་རེད། ལོ་རྒྱུས་བཟོ་རོགས་བཏང་གི་ལོ་རྒྱུས་བཟོ་རོགས་ཞིག་རེད། ལོ་རྒྱུས་རེད་དེ་ཡིན་ནའི་འདི་ལ་ག་རེ་ཡོད་རེད་ཟེར་ཏེ་ལེགས་ཆ་ལེན་ཟེར་བ་རེད། ང་ཚོ་ད་ལྟ་ང་ཚོ་ཡོན་ཏན་ལེན་དཔེ་ཆེན་པོ་ཡོད་རེད་ད་འདི་ལ། ད་འདི་གི་དོན་དག་འདྲ་པོ་ཞིག་ག་རེ་རེད་ཟེར། ང་རང་ཚོ་མ་ཅིག་བླ་མ་ཞིག་གིས་ཁྱེད་རང་ཚོ་ལ་ཆོས་མ་གནང་བའི་སྐབས་སུ། ད་ག་རེ་ལབ་དགོས་རེད་ཟེར། ཁྱེད་རང་མནའ་མ་དང་པོ་དེ་འཁྲབ་ཀྱི་ཡིན་དམ། མནའ་མ་གཉིས་པ་གི་ད་ཅིག་ལོ་རྒྱུས་ནང་བཞིན་འཁྲབ་ཀྱི་ཡིན་དམ། ཡང་མིན་ན་མནའ་མ་གསུམ་པ་གི་ལོ་རྒྱུས་ནང་བཞིན་འཁྲབ་ཀྱི་ཡིན་ཟེར་བ། ད་དེ་དྲི་བ་འདི་རེད་གོ། མནའ་མ་དང་པོ་དེ་གནང་ཡིན་ན་ཁྱེད་རང་ཆོས་གསན། དེ་ནས་ད་ཏི་ཤེས་ལ་དེ་བསྔོ་བ་འདྲ་པོ་ཞིག་བརྒྱབ། དེ་ནས་མར་དོན་འགྲོ་གི་རེད་བ། གཡུག་བཞག་ཡ་རེད་ད། དེ་མནའ་མ་དང་པོ་དེ་ལས་ཀ་རེད། ཁྱེད་རང་མནའ་མ་དང་པོ་འཁྲབ་ཀྱི་ཡིན་དམ་འཁྲབ་ཀྱི་མེད། ཐག་གཅོད་ཁྱེད་རང་གནང་དགོས་རེད་གོ། མནའ་མ་ཟེར་ཡོང་དུས་ཡང་ཅིག་བུ་དེ་ཚོ་མ་ཡིན་མདོག་མདོག་བྱས་བསྡད་ཀྱི་འདུག་བ། ཚུད་དེ་ཡར་ད་ལྟ་དེའི་ནང་ལོགས་ལ་ར། ད་ལྟ་འདི་འདྲ་ཞིག་རེད། ད་མནའ་མ་གཉིས་པ་ཞིག་ཡོད་རེད་པ། མནའ་མ་གཉིས་པ་དེ་ཡིས་ད་ག་རེ་གནང་རེད་ཟེར། ཁོ་བདག་པོ་རྒྱབ་བྱ་ར་སྒམ་ནང་ལོགས་ལ་ང་རང་ཚོ་ཆོས་ལ་སོགས་པ་ཡང་གསན། དེ་ནི་ད་སེམས་ལ་ནི་ད་ཅིག་ཉར་ནི་ཉར་ག་ཡིན་པ་ཞིག་ཡིན་ནའི་ལག་ལེན་རྩ་ནས་མ་བསྟར། རེད་བ། ཆོས་དེ་ཉམས་ལེན་མ་བྱེད། དཔེར་ན་ང་རང་ཚོ་དབང་མང་པོ་ཞུ་དགོས་རེད་བ། དབང་ཞུ་དགོས་རེད་དེ་ཡིན་ནའི་དབང་གིས་ད་ང་རང་ཚོ་ལག་ལེན་ཞེ་དྲག་བསྟར་གྱི་ཡོད་མ་རེད། ཉམས་ལེན་ཞེ་དྲག་བྱེད་ཀྱི་ཡོད་མ་རེད། འོ་འདི་ནང་བཞིན་བྱེད་ཀྱི་ཡོད་མ་རེད་གསུངས་པའི་སྐད་ཆ་རེད། དབང་ཟེར་དོན་དག་གོ་ག་རེ་ཟེར་ན་དབང་ཆ་ཟེར་དོན་དག་རེད་དོ། དབང་ཆ། ཁྱེད་རང་ལ་དབང་ཆ་དེ་མར་སྤྲད། དབང་ཆ་བེད་སྤྱོད་མ་བྱས་ན་ཁྱད་མཚར་པོ་འདུག་ག་ད་དེ། ཨོ་ད་ཁྱོད་རང་ཡར་རྒྱས་བྱས། དབང་ཆ་དེ་ཁྱོད་ལ་ཡོད་རེད་ད། རེད་དེ་ཡིན་ནའི་དབང་ཆ་དེ་བེད་སྤྱོད་བྱེད་ཀྱི་ཡོད་མ་རེད་ད། དེ་ཁྱད་མཚར་རུ་ཆགས་འགྲོ་གི་འདུག་ག་ཨོ་ད་དེ་འདྲ་ཟེར་གྱི་ཡོད་རེད། བྱས་ཙང་འདི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མནའ་མ་གཉིས་པ་དེ་འཁྲབ་ཀྱི་ཡིན་ན་ཁྱོད་རང་ཆོས་གསན་ཡ་རེད། གསན་ནས་དེ་ལག་ལེན་མ་བསྟར་ནས་དེ་བསྡད་བཞག་ཡ་རེད། ཡང་ཇ་འདྲ་འཐུང་། རེད་བ། གཅིག་བྱས་ན་ཆང་འདྲ་འཐུང་། ད་དེ་ཚོ་འགྲིག་ཡིན་ས་མ་རེད། དེ་ནས་གམ་ཇ་འདྲ་འཐུང་། ཆུ་འདྲ་འཐུང་། འོ་ད་དེ་འདྲ་བྱས་ནས་ད་མནའ་མ་གཉིས་པ་ལས་ཀ་འདི་རེད། མནའ་མ་གསུམ་པ་དེ་ད་ག་རེ་གནང་དགོས་རེད་ཟེར་དུས། ཆོས་གསན། སེམས་ལ་ཉར། ལག་ལེན་གནང་། ད་འདི་མནའ་མ་གསུམ་པ་དེ་རེད། དེ་ག་ནང་བཞིན་གྱི་དེ་ནི་སོ་སོ་གི་བུ། བུ་མོ། ཚ་བོ། ཚ་མོ་ལ་སོགས་པ་དེ་འདྲ་ཡོད་རེད་བ། དེ་ཚོ་ལ་ཡང་ཕར་བསླབ། རེད་བ། ཨོ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་འདི་རེད། ཨོ་ང་ཚོ་སངས་རྒྱས་འདི་རེད་ད། ང་ཚོ་ནང་པ་རེད་ད། ཆོས་ཟེར་དེ་འདི་འདྲ་ཞིག་ཡོད་རེད་ད། མ་ཎི་ཟེར་དེ་འདི་འདྲ་ཞིག་འདོན་དགོས་རེད་གོ་ཟེར་སོ་རོགས་ཅིག་ཡོན་ཆབ་འདི་འདྲ་ཞིག་ཕུལ་ཡ་ཡོད་རེད་ད། མཆོད་མེ་འདི་འདྲ་ཞིག་ཡོད་རེད་ད། འདི་ཕུལ་ན་སེམས་པ་སྐྱིད་པོ་ཆགས་ཀྱི་རེད་གོ། ང་རང་ལ་ནད་མེད་པ་ཚེ་རིང་བ་དེ་འདྲ་ཡོང་གི་རེད་གོ། དེ་འདྲ་ཞིག་མར་བསླབ། སོ་སོ་ཡང་ལག་ལེན་བསྟར་ཐུབ་ན་ད་འདི་ལ་མིང་ག་རེ་བཏགས་ཟེར། ད་མནའ་མ་གསུམ་པ་དེ་ལས་ཀ་ཏག་ཏག་གནང་གི་ཡོད་རེད། བྱས་ཙང་གདམ་ང་རེད། ཁྱེད་རང་མནའ་མ་དང་པོ་དེ་འཁྲབ་ཀྱིན་དམ། མནའ་མ་གཉིས་པ་དེ་གནང་གིན། ཡང་མིན་ན་མནའ་མ་གསུམ་པ་དེ་གནང་གིན། ད་འདི་གདམ་ང་ཁྱེད་རང་ཚོ་ལ་ཡོད་རེད། འོ་ལགས་སོ། ད་འདི་རེད། ད་དང་པོ་ང་རང་ཚོ་གི་ལས་འབྲས་ཀྱི་སྐོར་གྱི་སྐད་ཆ་དེ་བྱུང་བ་རེད། ང་རང་ཚོ་ལས་འབྲས་ཟེར་ད། ད་འདི་ལས་འབྲས་ད་འཕྲོས་མུ་མཐུད་ནས་མར་ཞུ་བྱ་བ་རེད་པ་ལ། ལགས་སོ། ད་དང་པོ་ང་རང་ཚོ་ག་རེ་ཞུས་པ་རེད་ཟེར་དུས། ད་ད་ང་རང་དམ་ཆོས་པད་མ་དཀར་པོ་གི་མདོ་ནང་ལ་གསུངས་པ་ནང་བཞིན། འཇིག་རྟེན་འདི་ནི་ལས་ཀྱིས་བྱས་པ། ལས་ཀྱིས་གྲུབ་པའོ་ཟེར་ལ་རེད། སེམས་ཅན་རྣམས་ནི་ལས་ཀྱིས་བྱས་པ་རེད་པ། དེ་ག་ནང་བཞིན་ལས་ལས་སྐྱེས་པ། ལས་ཀྱིས་རྣམ་པར་ཕྱེ་བའོ་ཟེར། དམ་ཆོས་པད་མ་དཀར་པོའི་མདོ་ནང་ད་དེ་འདྲ་ཅིག་གསུངས་པ་རེད། འདིས་ག་རེ་གསུངས་པ་རེད་ཟེར་དུས། ཕྱི་སྣོད་ཀྱི་འཇིག་རྟེན་འཛམ་བུ་གླིང་། ད་ག་ནང་བཞིན་གྱི་འགྲོ་བ་མི། ལྷ། དམྱལ་བ། ཡི་དྭགས། དུད་འགྲོ། ལྷ་མ་ཡིན། ཐམས་ཅད་ག་རེ་ལ་བརྟེན་ནས་བྱུང་རེད་ཟེར་ན། རང་རང་གི་ལས་ལ་བརྟེན་ནས་བྱུང་རེད་མ་གཏོགས། ལྷ་གཅིག་དགའ་ནས་ཚུར་བཟོ་བཞག་བཟོ་འདྲ་དང་། ལྷ་གཅིག་ཁོང་ཁྲོ་ཟ་ནས་མར་དམྱལ་བ་ལ་གཡུག་བཞག་བཟོ་འདྲ་དེ་འདྲ་རེད་པས་ཟེར་ན། ད་དེ་འདྲ་མ་རེད་ཟེར་བ། ག་རེ་ལ་བརྟེན་ནས་བྱུང་ཟེར་ན། རང་གི་ལས་ལ་བརྟེན་ནས་བྱུང་རེད་ཟེར་བ། ལས་དེ་ལ་དབྱེ་བ་ཕྱེ་བའི་སྐབས་སུ་དང་པོ་ག་རེ་ཞུ་བ་རེད་ཟེར་ན། ལས་ལ་དབྱེ་བ་རྣམ་པ་མི་འདྲ་བ་གསུམ་རྣམ་པ་ཡོད་ཟེར་ལ་རེད། དེའང་མདོར་བསྡུས་ནས་བཤད་པ་ཡིན་ན། ལས་ལ་དབྱེ་བ་རྣམ་པ་མི་འདྲ་བ་གསུམ་དེ་ག་རེ་ཟེར་ན། ལུས་ཀྱི་ལས་དང་གཅིག་གཟུགས་པོ་གི་སྒོ་ནས་བྱས་ལས་ཀ་དང་གཅིག་དང་པོ་ང་རང་ཚོ་དཔེ་ག་རེ་བཞག་པ་རེད་ཟེར་ན། དཔེར་ན་ང་རང་ཚོ་སྐོར་ར་ལ་སོགས་འགྲོ་བའི་སྐབས་སུ་ལམ་ཁ་ལ་ཁྱི་གཅིག་མཐོང་ཟེར་ན། ལ་སོགས་པ་དེ་འདྲ་ཞིག་འདུག་ག་ཡང་མིན་ན་ཁ་རྒྱུད་ཀྱི་ཆུ་ཟེར་བཟོ་འདྲ་པོ་ཅིག་སེམས་ཅན་ལ་འཚེ་བ་ཟེར་བཟོ་འདྲ་དེ་འདྲ་ཞིག་འདུག་ག་ད་དེ་ལུས་ཀྱི་སྒོ་ནས་བྱས། ད་སྡིག་པ་ཆུང་ཆུང་ཅིག་རེད། ད་ག་ནང་བཞིན་གྱི་སྲོག་གཅོད་པ་བཟོ་འདྲ་པོ་དང་། མ་བྱིན་པ་ལེན་པ་བཟོ་འདྲ། རྐུ་མ་རྒྱག་ཡ་བཟོ་འདྲ་པོ་དང་། ད་དེ་འདྲ་ཡང་ཡོད་རེད། འོ་ཡ། ད་དེ་ད་མང་པོ་མང་པོ་བཤད་ན་ད་དཔེ་མང་པོ་དེ་འདྲ་འདུག་འོ་ཡ། ད་ནང་བཞིན་གྱི་དེ་ནི་ལུས་ཀྱི་སྒོ་ནས་བྱས་བཞག་པའི་གི་ལས་གཅིག་བྱས། ད་ག་ནང་བཞིན་གྱི་ངག་གི་སྒོ་ནས་བྱས་པ། ང་རང་ཚོ་ཁ་ཡི་སྒོ་ནས་བྱས་བཞག་པའི་གི་ད་ལས་གཅིག་ཡོད་རེད། ད་འདི་ལ་སྤྱིར་བཏང་གི་ལས་ལ་ཡག་ག་དང་སྡུག་ག་གཉིས་ཆ་ཡོད་རེད། ལས་གཟུགས་པོའི་སྒོ་ནས་བྱས་པའི་གི་ལས་ཀ་ཡག་པོ་འདྲ་བོ་ཞིག་ག་རེ་རེད་ཟེར་ན། ང་རང་ཚོ་སྐོར་ར་ཕེབས་ཀྱི་འདུག་ག་སྐོར་ར་ཕེབས། ཕྱག་ཕུལ། ཡོན་ཆབ་ལ་སོགས་པ་ཕུལ། འདི་འདྲ་གནང་གི་འདུག་ག་འདི་ཡང་ལུས་ཀྱི་སྒོ་ནས་བྱས་པའི་ལས་ཀ་ཡག་ག་དེ་རེད། འོ་ཡ། ད་ངག་གི་སྒོ་ནས། ཁ་ཡི་གི་སྒོ་ནས་བྱས་ཀྱི་སྡིག་པ་མི་དགེ་བ་ཟེར་ནའི་འདྲ། ལས་ནག་པོ་འདི་ད་ག་རེ་རེད་ཟེར་དྲིས་པ་ཡིན་སོང་ན། ངག་འཁྱལ་ཟེར་ལ། དང་པོ་ང་རང་ཚོ་ངག་འཁྱལ་དཔེ་བཞག་པ་རེད། དཔེར་ན་དོན་མེད་པའི་སྐད་ཆ། དེ་ང་རང་ཚོ་མཚམས་མཚམས་སྐོར་ར་འགྲོ་དུས་འདི་འདྲ་ཡོད་རེད་གོ། ང་རང་ཚོ་ར། ང་རང་ཚོ་ད་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་འདི་ཚོ་ཡོད་ར། སྐོར་ར་འགྲོ་གི་རེད། བུ་ག་བ་ཡོད་རེད། ལག་པ་འགྲོ་བསྡད་ཀྱི་རེད་གོ། བུ་ག་བ་ཡོད་རེད། ཨ་རི་ལ། པེ་ཤ་བཏང་གི་འདུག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 ་ཟེར། ང་ཡི་ཕྲུ་གུ་ནི་ཕ་རན་སི་ལ་ཡོད་ཟེར། པེ་ཤ་ཨོ་ཞིག་བཏང་གི་འདུག་ཟེར་སོང་། མ་ཎི་པདྨེ་མ་ཎི་པདྨེ་མ་ཎི་པདྨེ། ཨོ་རེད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 ། འགྲོ་བསྡད་ཀྱི་རེད། ལག་པ་འགྲོ་བསྡད་ཀྱི་རེད། སུ་འགྲོ། ད་འདི་འདྲ་བོ་ཡིན་ན་ག་རེ་འདུག་ཟེར་འདི་ཕྱོགས་གཅིག་ནས་བསམ་ན། འདི་ཨོཾ་མ་ཎི་པདྨེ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 ་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་དེ། ཨོཾ་ཨ་མི་དེ་བ་རེད་ལ་སོགས་པ་ག་རེ་རེད་ཟེར་དེ་དགེ་བ་རེད་འདི། རེད་བ། ངག་གི་སྒོ་ནས་བྱས་པའི་དགེ་བ་རེད། རེད་དེ་ཡིན་པ་ཡིན་སོང་ན་དེ་ནི་འདི་དཀྱིལ་མ་ལ་འདི་ལག་པ་འདི་འདྲ་འགྲོ་གི་འགྲོ་གི། ཨ་རི་ལ་ཡོད། ཧྥ་རན་སི་ལ་ཡོད། སུའུ་ཙེར་ལན་ལ་ཡོད། དེ་ནི་པེ་ཤ་བཏང་གི་འདུག་གམ་བཏང་གི་མི་འདུག་ཟེར་དེ་ངག་འཁྱལ་རེད། ད་འདི་མི་དགེ་བ་རེད། ངག་གི་སྒོ་ནས་བྱས་པའི་མི་དགེ་བ་རེད། ད་འདི་ཨོ་ཡ། དེ་ག་ནང་བཞིན་ཡོད་རེད། རྫུན། ཕྲ་མ། ཚིག་རྩུབ། ཕར་གཞན་ལ་གཞན་གྱིས་དེ་ནི་གཞན་ལ་སེམས་ལ་དཔེ་ཕོག་ཡ་གི་སྐད་ཆ་སྡུག་པོ་བཤད་ཡང་ཁ་ཤས་དཔེ་མཁས་པ་འདུག་ག་ཨོ་ད་དེ་འདྲའི་ཚང་མ་ཆ་ག་རེ་རེད་ཟེར་དུས་མི་དགེ་བ་ཟེར་མིང་བཏགས་ཡོད་རེད། ངག་གི་སྒོ་ནས་བྱས་པའི་ལས་སྡུག་ག་ཡི་གྲངས་རེད་ད་འདི། ད་ ལུས་ཀྱི་ཅིག་ལས་ཅིག་ངག་གི་ལས། དེ་ག་ནང་བཞིན་དེ་ཐམས་ཅད་ཀྱི་རྒྱལ་པོ་ལྟ་བུ་ཞིག་ཡོད་ལ་རེད། ད་དེ་ག་རེ་རེད་ཟེར་དུས་སེམས་ཀྱི་ལས་ཀ་དེ་རེད་ཟེར། སེམས་ཀྱི་ལས་ཀ། སེམས་ཀྱི་ཅིག་འདུག་ག། དང་པོ་ག་རེ་རེད་ཟེར་དུས་སེམས་ཀྱི་བསམ་བློ་ཞིག་བཏང་། དེའི་རྗེས་ལ་དེ་ནི་ང་རང་ཚོ་གི་གཟུགས་པོ་གི་ལས་ཅིག་བྱས། དེ་ག་ནང་བཞིན་གྱི་ངག་གི་ལས་ཅིག་བྱས་ཆོག་དགོས་པ་རེད། བྱས་ཙང་སེམས་དེ་རྒྱལ་པོ་ལྟ་བུ་རེད་ཟེར་དགོས་རེད། ང་རང་ཚོ་མཚམས་མཚམས་དཔེ་ཆ་འདི་ཚོ་ནང་དེ་འདྲས་གསུངས་འདུག། ལུས་ཀྱི་སྡོམ་པ་ལེགས་པ་ན་ངག་གི་སྡོམ་པ་ལེགས་པ་ཡིན། ཡིད་ཀྱི་སྡོམ་པ་ལེགས་པ་ན་ཐམས་ཅད་དུ་ནི་སྡོམ་པ་ལེགས། འདི་འདྲ་ཟེར་གྱི་འདུག། ལུས་ཀྱི་སྡོམ་པ་དེ་ཡག་པོ་འདྲ་པོ་ཞིག་སྲུང་། ལུས་ཀྱི་དགེ་བ་དེ་ཡག་པོ་འདྲ་པོ་བྱས་པ་ཡིན་སོང་ན་ལུས་མཉམ་དུ་ག་རེ་ཡག་པོ་ཆགས་ཀྱི་རེད་ཟེར་ན། ངག། དེ་ང་རང་ཚོ་ངག་གི་དགེ་བ་ཡང་བསགས་ཐུབ་ཀྱི་རེད་ད་གསུངས། ལུས་བདག་པོ་ཡག་པོ་བརྒྱབ་ན་ངག་བདག་པོ་བརྒྱབ་ཐུབ་ཀྱི་རེད། རེད་དེ་ནི་གལ་སྲིད་ཁྱོད་རང་གི་སེམས་དེ་བདག་པོ་བརྒྱབ་ཐུབ་ན། ཐམས་ཅད་དུ་ནི་སྡོམ་པ་ལེགས་ཟེར། ལུས་ཡང་སྲུང་ཐུབ་ཀྱི་རེད་ལ། ངག་ཡང་སྲུང་ཐུབ་ཀྱི་རེད། སེམས་ཡང་སྲུང་ཐུབ་ཀྱི་རེད། དེ་འདྲ་གསུངས་རེད། རེད་པ། བྱས་ཙང་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ག་རེ་ཚུལ་དེ་ཟེར་ན་སེམས་ཀྱི་ལས་ཟེར་འདུག་བ། དེ་དཔེ་མི་སྲིད་རྩ་ཆེན་པོ་རེད། གལ་ཆེན་པོ་རེད། ད་འདི་དཔེ་བདག་པོ་རྒྱག་དགོས་རེད། སེམས་ཚེ་བདག་པོ་རྒྱག་དེ་ཙམ་སྟབས་བདེ་པོ་ཡོད་མ་རེད། ཁོ་དཀའ་ལས་ཁག་པོ་ཞིག་ཡོད་རེད། དཔེར་ན་ང་རང་ཚོ་འདི་ལ་བཞུགས་ཡང་མ་ཎི་མ་ཎི་ཟེར་གཅིག་བྱས་ན་ཨོ་ཡེ་དེ་རིང་ངའི་ཁང་པ་སྒོ་བརྒྱབ་ཡོད་ན་མེད་ན་དེ་རིང་ཚུར་སླེབས་དུས་ར། གཅིག་བྱས་ན་ངའི་ཁང་པ་ལ་དངུལ་གྱི་ཏིང་ཅིག་ཡོན་ཆབ་ཅིག་ཕུལ་བྱས་རྐུ་མ་སླེབས་ནས་ཁྱེར་འགྲོ་གི་ཡོད་ན་གཟུགས་པོ་བདེ་ལ་ཡོད། མ་ཎི་མ་ཎི་མ་ཎི་སེམས་དེ་ཡང་འགྲོ་གི་འདུག་ག་ཁོ། ཁང་པ་ལ་སླེབས་ཚར་རེད། ཁང་པ་སྒོ་བརྒྱབ་ཡོད་ན་མེད་ན། ཨོ་དེ་རིང་ངས་མཆོད་མེ་ཕུལ་བཞག་ཡོད། གཅིག་བྱས་ན་ས་འགུལ་སླེབས་ན་དཀའ་ལས་ཁག་པོ་བྱུང་གི་ཡོད་ས་རེད་གོ་ཟེར་སོང་། གཅིག་བྱས་ན་ངས་དངུལ་ཏིང་ཅིག་ཡོད་འདི་མི་ཡིས་རྐུ་མ་བརྒྱབ་ནས་ཁྱེར་འགྲོ་གི་ཡོད་ན་ག་འདྲ་ཡིན་ན། ངའི་བུ་ཡིས་ཁ་ལག་ཟ་ཡོད་ན་མེད་ན། བུ་མོ་གིས་ཁ་ལག་ཟ་ཡོད་ན་མེད་ན་སེམས་དེ་ཕར་འཕྲོས་འགྲོ་གི་འདུག་ག། ངའི་བུ་ན་ཡོད་ན་མེད་ན། ངའི་བུ་མོ་དེ་ན་གི་ཡོད་ན་མེད་ན། ཨ་ཁ་ཁ། ཡང་ཨོཾ་མ་ཎི་པདྨེ་ཨོཾ་མ་ཎི། དེ་འདྲ་ཞིག་འདུག་ག། འོ་ད་དེ་འདྲ་ཡོད་རེད། ད་འདི་ག་རེ་ཟེར་ན་སེམས་རེད་འདུག་ག། ཁོ་འགྲོ་གི་རེད་ཁོ་སེམས་འདི། སེམས། ད་ག་རེ་གནང་དགོས་འདུག་ཟེར་ཡོང་དུས་ང་རང་ཚོ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་ཟེར་སྤྱན་རས་གཟིགས་དྲན། ད་སྤྱན་རས་གཟིགས་ཚང་མ་དྲན་དགོས་ན་དཀའ་ལས་ཁག་པོ་འདུག་ག། ང་ཚོ་སྤྱན་རས་གཟིགས་ཚང་མ་དྲན་དགོས་ན་དཔེ་མི་སྲིད་དཀའ་ལས་ཁག་པོ་འདུག། ད་སྤྱན་རས་གཟིགས་ཀྱི་སྐུ་ཡི་ཆ་ཤས་གཅིག་དྲན་ན་འགྲིག་གི་རེད། སྐུ་ཡི་ཆ་ཤས་གཅིག། དབུ་དྲན་ན་ཡང་འགྲིག་གི་འདུག། སྤྱན་དྲན་ན་ཡང་འགྲིག་གི་འདུག། ད་ཞེ་ས་ཤངས་ཞེ་ས་མ་ཡ་སྣ་བུག། སྤྱན་རས་གཟིགས་སྣ་ཁུག་རྐྱང་རྐྱང་དྲན་ཆ་འགྲིག་གི་རེད་གོ། སྣ་ཁུག་རྡོག་རྡོག་ཅིག། སྣ་ཁུག་རྐྱང་རྐྱང་དྲན་ན་མ་འགྲིག་མ་འགྲིག་ཤོག་རེད། འདི་འགྲིག་གི་རེད། དེ་ག་ནང་བཞིན་གྱི་དེ་ནི་སྤྱན་རས་གཟིགས་ཀྱི་ཕྱག་དྲན་ན་ཡང་འགྲིག་གི་འདུག། ཞལ་དྲན་ན་ཡང་འགྲིག་གི་འདུག། ད་དཔེ་མི་སྲིད་ཡག་པོ་བྱུང་། ད་ཚང་མ་ང་རང་ཚོ་དྲན་ཐུབ་ན་དཔེ་ཡག་པོ་འདུག་བ། ནས་དེ་ལྟར་མ་བྱུང་བ་ཡིན་སོང་ན་ཡན་ལག་ཆུང་ཆུང་ཅིག་དྲན་ན་དཔེ་མི་སྲིད་ཡག་པོ་རེད། དེ་འདྲ་གསུངས་རེད། འོ་དེ་འདྲས་ཅིག་དྲན། སེམས་ལ་ཚོར་བ་དཔེ་བདེ་བ། སེམས་ཚོར་བ་དཔེ་སྐྱིད་པོ་ཅིག་ངོ་མ་སླེབས་ཡོད་རེད། དེ་འདྲ་གསུང་གི་འདུག་གོ། རེད་བ། དེ་འདྲ་སླེབས་ཀྱི་ཡོད་ས་རེད། འདི་ཁྱེད་རྣམ་པ་ཅིག་གཟིགས་དང་དེ་བྱས་ལ། སྤྱན་དེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། སྤྱན་རས་གཟིགས་ཀྱི་སྤྱན་ཅིག་དྲན་ན། ཡང་མིན་ན་སྤྱན་རས་གཟིགས་དབུ་དྲན། རེད་བ། སྤྱན་རས་གཟིགས་ཀྱི་ཞལ་འདྲ་བོ་ཅིག་སེམས་ལ་དྲན། དེ་ནི་དྲན་ནས་དྲན་ད། ཉོབ་ཀྱི་མ་རེད་གོ། རེད་བ། དེ་ག་ནང་བཞིན་ཁྱེད་རང་གི་དུས་ཚོད་རྩ་ནས་འཕྲོ་བརླག་འགྲོ་གི་ཡོད་མ་རེད། དེ་ནི་ཁྱེད་རང་ད་ལྟ་ང་ཤི་དགོས་འདུག་བསམ་པའི་བསམ་བློ་དེ་ཡང་སྐྱེ་གི་ཡོད་མ་རེད། ཕྱི་རྒྱལ་ཁག་ལ་ག་འདུག་ཟེར་ཡོང་དུས་མི་མང་པོ་འདི་འདྲ་ཡོད་རེད། ང་མ་ཤི་ནས་ག་རེ་ཤི་བསྡད་ན་ཟེར་གི་འདི་འདྲ་མང་པོ་ཡོད་རེད་གོ། ནི་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་འདིའི་བསམ་བློ་དེ་ཡོད་མ་རེད། ད་ལྟ་བར་དུ་ཡོད་མ་རེད། གལ་སྲིད་ཁྱེད་རང་གི་མནའ་མ་གསུམ་པ་ད་གིན་མནའ་མ་གསུམ་པ་ཞིག་འདུག་ག། མ་བསླབ་པ་ཞིག་འདུག་ག། འདི་མ་བྱས་པ་ཡིན་ཟེར་ན་ང་རང་ཚོ་གི་མ་འོངས་པ་ལ་བུ་བུ་མོ་དེ་ཚོ་འདི་ང་ཤི་ན་ཡག་པོ་འདུག་ཟེར་གི་བསམ་བློ་དེ་སླེབས་ཀྱི་རེད་གོ། ཁྱེད་རང་མནའ་མ་གསུམ་པ་དེ་མ་འཁྲབ་ན། རེད་བ། ཕྱི་རྒྱལ་ཁག་འདི་འདྲ་ཡོད་རེད། མཚམས་མཚམས་ང་རང་ཚོ་འདི་ནས་མར་སྦོ་ཏོ་སྐོར་ར་འགྲོ་གི་འདུག་ག། འདི་ནས་མར་ལམ་ཁ་ལ་མི་དེ་ཚོ་འདི་འདྲས་ལྟ་ད་ཡོད་རེད། ད་འདི་འདྲས་མཚམས་མཚམས་མཐོང་གི་འདུག། དུས་ཚོད་འགྲོ་རོགས་བྱེད་ཀྱི་ཡོད་མ་རེད་ད་འདི་ལ། ཉིན་གུང་ཁ་ལག་འདྲ་བོ་ཞིག་དཔེར་ན་ཞལ་ལག་འདྲ་བོ་མཆོད། ད་དུས་ཚོད་འཁྱོལ་རོགས་མ་བྱེད། ད་ང་རང་ཚོ་འདི་ཆགས་ཀྱི་མི་འདུག་ག། ད་ང་རང་ཚོ་འདི་ནས་མར་ལྟ་བས་ན་ཚང་མ་འདི་འདུག་ག། ང་རང་ཚོ་ག་འདུག། ཨོཾ་མ་ཎི་འཁོར་ལོ་ཅིག་འཁོར། ཨོཾ་མ་ཎི་བདེ་པོ་ཡིན། ཞལ་ལག་མཆོད་ཡིན། སེམས་ལ་སྐྱིད་པོ་འདུག་ག། བདེ་བ་ཞིག་འདུག་ག། འདུག་ག། ཨོ་ད་འདི་འདྲ་བོ་ཞིག་རེད། འདུག་ག། བྱས་ཙང་འདི་འདྲའི་ཡིད་ལ་དྲན་ན་སེམས་ལ་ངོ་མ་ཁོ་རང་སྐྱིད་པོ་ཞིག་རེད། ད་འདི་འདྲ་བྱས་ན་ཁྱེད་རང་སྐུ་ཚེ་ག་ཚོད་རིང་རུ་འགྲོ་བ་ཡིན་སོང་ན་དེ་ནི་དགེ་བ་མང་རུ་བསགས་ཡོད། སངས་རྒྱས་ཀྱི་ཞིང་ཁམས་དང་ཉེ་རུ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 ་འགྲོ་གི་རེད་ད། སྤྱན་རས་གཟིགས་ཀྱི་ཞིང་ཁམས་དང་ཉེ་རུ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 ་ཕྱིན། སྤྱན་རས་གཟིགས་སློབ་མ་ངོ་མ་ཆགས་ཡོད་ཟེར། མ་འོངས་པ་ལ་ག་ལེ་ག་ལེ་བྱས་ནས། ཨོ་ད་འདི་འདྲ་འདྲ་པོ་ཕྱིན་པ་རེད། བྱས་ཙང་ངག་གི་སྒོ་ནས་ལས་འདི་འདྲ་འདྲ་པོ་ཞིག་བསགས་དགོས་རེད། སེམས་ཀྱི་སྒོ་ནས་ལས་འདི་འདྲ་འདྲ་པོ་ཞིག་བསགས་དགོས་ས་རེད། དེ་ནི་གཟུགས་པོའི་སྒོ་ནས་ང་རང་ཚོ་འདི་འདུག་ག། ད་ལྟ་ཆང་མ་འགྲོ་གི་འདུག་ག། དེ་ག་ནང་བཞིན་འཁོར་ལོ་བསྐོར་གྱི་ཡོད་རེད་པ། འདི་ལུས་ཀྱི་དགེ་བ་རེད་པ། དེ་འདྲའི་འདྲ་པོ་ཞིག་བསགས་དགོས་རེད། ད་འདི་འདྲ་འདྲ་པོ་ཞིག་པ་རེད། ད་ཡང་ག་རེ་ཡོད་རེད་ཟེར་དུས། ང་རང་ཚོ་མཚམས་མཚམས་ཡང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་ལ་དྲི་བ་གཅིག་ཡོད་རེད། ད་དྲི་བ་དེ་ག་རེ་རེད་ཟེར་ཏེ། ཝེ། སྔོན་མ་ངས་སྡིག་པའི་གི་ལས་ཀ་མང་པོ་ཅིག་བྱས་པ་ཡིན། དཔེར་ན་མཚམས་མཚམས་ངའི་བུ་དེ་སླེབས་པའི་སྐབས་སུ་བྱ་དེ་གཏུབ་ནས་སྤྲད་ཡིན་ཟེར་མཁན་བཟོ་འདྲ་པོ་ཅིག་སྤྲད་ཀྱི་ཡོད་ས་ར། བུ་ལ་དཔེ་བརྩེ་བ་ཆེན་པོ་ར་བ། ཕ་མ་ཟེར་དེ་དཔེ་སྤུ་གུ་ལ་བརྩེ་བ་འདུག་བ། ད་སྤུ་གུ་སླེབས་ཡོང་དུས་ཁ་ལག་ཞིམ་པོ་ཞིག་སྤྲད་དགོས་འདུག་བ། ད་ཁ་ལག་ཞིམ་པོ་སྤྲད་ཡོང་དུས་ཡང་བྱ་དེ་གཏུབ་ཀྱི་འདུག་ཡང་། ངོ་མ་ངོ་མ་མི་འདི་འདི་རེ་བྱེད་ཀྱི་ད། དེང་སང་ད་ཕལ་ཆེར་བྱེད་ཀྱི་སོང་། དེང་སང་ཚོང་ཁང་མང་པོ་རེད་འདུག་ག་གཞན་ལ་བསད་བཅུག་གི་ཡོད་ས་རེད་ཅིག་བྱས་ན་དེང་སང་། རེད་དེ་ངོ་མ་ངོ་མ་འདི་འདྲ་འདུག་ག་ད་སོ་སོ་མ་གཏུབ་ནས་སྤྲད་བཟོ་འདྲ་པོ་དང་། ཡང་མིན་ན་སོ་སོ་ཡི་དངོས་སུ་མ་གཏུབ་ནས་སོ་སོ་ལ་བ་ཕྱུགས་འདུག་མ་ཧེ་འདུག་གཡག་འདུག་བ་ལང་འདུག་དེ་འདྲ་ཡོད་ཀྱི་ཨོ་ད་ལོ་ཆེན་པོ་ཆགས་སོང་། ད་འོ་མ་ཡང་ཡག་པོ་ཞེ་དྲག་སྤྲད་ཀྱི་མི་འདུག་ད་ཉར་བསྡད་ན་ནི་དཀའ་ལས་འདུག་འདི་ལ་ཕར་བཙོང་བཞག་ན་ཡག་ས་རེད་ཟེར་ནས་ཡང་། ཤིག་ཨོ་ད་གད་མོ་ཤོར་སྟངས་ལྟ་ན་འདི་མང་པོ་ཡོད་ས་རེད་པ་ཅེ། རེད་བ། ཨོ་ད་འདི་ཡང་མི་དགེ་བ་རེད་བ། གཞན་གྱི་སྲོག་ཅིག་ལེན་རེད་བ་ད་འདི། རེད་བ། ཨོ་ད་འདི་ཤོར་རོ་སོ་རོ་བོ་དང་། ད་འདི་འདྲས་ཀྱི་ང་རང་ཚོ་མང་པོ་བྱས་ཡོད། ཡང་མཚམས་མཚམས་འདི་ནི་ད་ང་རང་ལ་ཁེ་བཟང་ཏོག་ཙམ་ཡོང་ཡའི་ཆེད་དུ། རྫུན་བཤད་བཟོ་འདྲ་པོ་དང་རེད་བ། རྫུན་བཤད་ར། ང་གཅིག་བྱས་ཡིན་གཉིས་བྱས་ཡིན་གསུམ་བྱས་ཡིན་ཟེར་རྫུན་བཤད་བཟོ་འདྲ་པོ། ཡང་མིན་ན་ཕ་གི་གི་ཅ་ལག་ཅིག་ད་འདི་ཅིག་བཙོང་དགོས་དང་སྔོན་མ་ཡང་ཚོང་པ་ཡོད་སྲིད་པ་རེད་བ། འདི་ངེད་ཀྱི་ཁྲོམ་ནས་དེ་ནི་སྒོར་མོ་20ལ་ཉོ། མི་ལ་ཕར་བཙོང་ཡོང་དུས་སྒོར་མོ་100ལ་བཙོང་། ཁོ་མ་རེད་མ་རེད་ཚོང་གཅིག་ཉོ་མཁན་མི་གཅིག་གིས་ཨོ་སྒོར་མོ་80ལ་སྤྲད་རོགས་བྱེད། 80ལ་སྤྲད་རོགས། སྒོར་མོ་100ཏོག་ཙམ་ཆེ་དྲགས་འདུག་སྒོར་མོ་80ལ་སྤྲད་རོགས་བྱེད་ཟེར། མ་རེད་མ་རེད་མ་རེད་མ་རེད། སྒོར་མོ་80ད་ངས་སྤྲད་ཡིན་ཟེར། ངས་སྒོར་མོ་80ངས་དེ་ཁྱེད་རང་སྒོར་མོ་20ལ་ཉོས། རེད་དེ་ནས་ཁ་ནས་སྒོར་མོ་80ལ་ངས་ཉོས་རེད། ང་ལ་སྤྲད་ན་ད་ངས་སྒོར་མོ་80ལ་སྤྲད་ན་ང་ལ་ཁེ་བཟང་རྩ་ནས་ཡོད་མ་རེད་ཟེར་ད། ང་ཚོང་པ་རེད། ང་ལ་ཁེ་བཟང་ཏོག་ཙམ་ཉར་དགོས་རེད་བ་ཟེར་ད། སྒོར་མོ་20ང་ལ་ཁེ་བཟང་ཉར་དགོས་འདུག་ག་ད་ཕར་ཕྱོགས་མི་དེ་ཡ་མ་རེད་མ་རེད་ཏོག་ཙམ་བཅག་རོགས་བྱེད་བཅག་རོགས་བྱེད། ཡ་ཡ་དེ་ནི་འགྲིག་གི་འདུག་ང་སྒོར་མོ་10ཁེ་བཟང་བཞག་ཨེ་ཁྱོད་རང་སྒོར་མོ་90ལ་ཁྱེར་འགྲོ་ལ་སོགས་པ་དེ་འདྲས་ཡང་ང་གི་རྫུན་བཟོ་འདྲ་པོ་ཅིག་དང་། ཡང་སེམས་ཀྱི་སྒོ་ནས་ཡང་མི་དཔེ་མི་སྲིད། འདི་ལ་ང་ཅིག་སང་ཉིན་ཅིག་རྡུང་དགོས་འདུག་མི་གཅིག་ལ་ཅིག་ལབ་ནས་ཅིག་ཁོ་ལ་ཏག་ཏག་བཟོ་བཅུག་དགོས་ད་ལ་སོགས་པ་ད་སྡིག་པ་ཡང་བྱེད་རྒྱུ་མང་པོ་ཡོད་རེད་བ། ཅིག་ཡོད་སྲིད་པ་རེད་གོ། ད་ཡོད་རེད་ཟེར་ལབ་ཐུབ་ཀྱི་མི་འདུག་དེ་ཡིན་ནའི་ཡོད་སྲིད་པ་རེད་བ། ང་རང་ཚོ་འདི་འདྲས་བྱུང་སོང་ན་ད་ག་རེ་བྱེད་དགོས་རེད་ཟེར་མཁན་བཟོ་འདྲ་པོ་ཡང་འདི་འདྲས་བྱེད་ཀྱི་འདུག་རེད་བ། ད་ང་རང་ཚོ་གིས་སྡིག་པ་བྱས་ཡོད་ན་ལས་ནག་པོ་འདྲ་པོ་ཅིག་བསགས་ཡོད་ཟེར་ན། ད་དེ་ལས་འདི་ག་འདྲ་བྱས་ནས་འགྱུར་བ་གཏང་དགོས་རེད་ཟེར་བ། ལས་དག་པོ་ག་འདྲ་ཞིག་བཟོ་དགོས་རེད། ད་ངས་སྔོན་མ་ཤིག་བསད་ཡོད་ན་ཡང་འདྲ་འདུག་སྟེ། བྱ་དེ་འདྲ་པོ་ཅིག་བསད་ཡོད་ན་ཡང་འདྲ་འདུག་སྟེ། ཡང་མིན་ན་ང་རང་ལ་ཡོད་རྒྱུ་ད་བ་ཕྱུགས་དང་གཡག་དང་ལ་སོགས་པ་ད་མ་མི་གཞན་པ་ལ་བཙོང་ཡོད་ན་ཡང་འདྲ་འདུག་སྟེ། ད་ཤ་ཡི་ཆེད་དུ་བཙོང་ཡོད་ན་ད་ག་རེ་དང་སྡིག་པ་ག་རེ་དང་ག་རེ་ཡོད་ན་ཡང་ད་ག་རེ་རེད་ཟེར་ཡོང་དུས། བཤགས་པ་ཡོད་ལ་རེད། བཤགས་པ། བཤགས་པ། བཤགས་པ་བྱས་པ་ཡིན་སོང་ན་ངན་སོང་གི་སྡུག་བསྔལ་མྱོང་དགོས་ཀྱི་མ་རེད་གསུང་གི་ཡོད་རེད། སྤྱིར་བཏང་གི་འདི་འདྲས་ཟེར་གྱི་ཡོད་རེད། དཔེ་ཆ་འདི་ཚོ་ནང་འདི་འདྲས་གསུང་གི་འདུག་སྤྱིར་བཏང་སྡིག་པ་ལ་ཡོན་ཏན་མེད། སྡིག་པ་ཟེར་འདི་འདྲས་ཅིག་རེད། འདི་འདྲས་ཟེར་འདི་འདྲས་ཟེར་ཡོད་རེད་ཟེར་སྐད་ཆ་ཡོད་མ་རེད་ཟེར་ལ། སྡིག་པ་ཟེར་དེ་རེད་བ། དེ་ཤ་ར་ཤ་ར་རྒྱབ་རྒྱུ་མེད་གསུངས་རེད། ཡིན་ན་ཡང་སྡིག་པ་ཁྱེད་རང་ཚོ་ལ་གོ་དགོས་ཀྱི་འདུག་ན། ཡིན་གཅིག་མིན་གཅིག་སྡིག་པ་ཟེར་དེ་ག་འདྲས་ཅིག་རེད་ཟེར་ནས་གོ་དགོས་ཀྱི་འདུག་ན། ག་འདྲས་བྱས་ནས་གོ་དགོས་རེད་ཟེར་ན། བཤགས་པས་དག་པ་སྡིག་པའི་ཡོན་ཏན་ཡིན་ཟེར་ལ་རེད། བཤགས་པ་བྱས་ན། བཤགས་པ་ཕུལ་གྱི་རེད་བ། ང་རང་ཚོ་འགྲིག་མ་སོང་། ཨོམ་བན་ཟེར་ས་དང་ང་ནོར་ཤག་སེམས་དྲན། དེ་ག་ནང་བཞིན་ཨོ་སྔོན་མ་ངས་འདི་འདྲས་བྱས་པ་ཨོམ་བན་འགྲིག་མི་འདུག་འདི་ཚོ་ལ་ཕན་ཡས་ཆེད་དུ་ང་རང་ཚོ་མཆོད་མེ་ཅིག་ཕུལ། དེ་འདྲས་བྱས་པ་ཡིན་སོང་ན་འདི་ལ་མིང་ག་རེ་བཏགས་ཟེར་ན་བཤགས་པ་ཟེར་ལབ་དགོས་རེད། ད་འདི་ལ་འདུག་ག་ཨོ་དེ་འདྲ་ཞིག་གནང་བ་ཡིན་སོང་ན་ག་རེ་རེད་ཟེར་ན་སྡིག་པའི་ཡོན་ཏན་ཡིན་སོ། སྤྱིར་སྡིག་པ་ལ་ཡོན་ཏན་མེད་ཀྱང་ཟེར། བཤགས་པས་དག་པ། བཤགས་པ་བྱས་ན་དག་འགྲོ་ཡ་འདི་ལ་ག་རེ་ལབ་དགོས་རེད་ཟེར་ན་སྡིག་པའི་ཡོན་ཏན་ཡིན་ཟེར་འདི་འདྲ་གསུངས་པ་རེད། བྱས་ཙང་འགྲིག་གི་འདུག་བ། ང་རང་ཚོ་སྡིག་པ་མི་དགེ་བ་ཅིག་དྲན་པ་འདི་འདྲ་ཞིག་ཡིན་པ་ཡིན་སོང་ན་ད་འདི་ལ་ག་རེ་གནང་བ་ཟེར་ན་བཤགས་པ་ཕུལ་དགོས་རེད་གསུངས་པ་རེད། འགྲིག་འདུག་བཤགས་པ་ཕུལ་དགོས་རེད་གསུངས་རེད། རེད་བ། བྱས་ཙང་ད་ལྟ་ང་རང་ཚོ་མ་ཎི་ད་ང་རང་ཚོ་ད་ལྟ་མ་ཎི་ཚོགས་བཞིན་པ་རེད་བ། མ་ཎི་ཚོགས། མ་ཎི་པད་ང་ལག་པ་ལ་འཁོར་ལོ་ཞིག་འཁོར། འདི་འདྲའི་འཁོར། དེ་ནི་སྤྱན་རས་གཟིགས་ཕ། སྤྱན་རས་གཟིགས་ཀྱི་ཞལ་དང་སྤྱན་རས་གཟིགས་ཀྱི་ཞབས་སྤྱན་ད་ལ་སོགས་པ་དྲན་ནས། ཡང་སེམས་དེ་བདེ་རུ་ཞིག་ཡོང་མ་རེད་བ། སེམས་དེ་འཁྱོག་འགྲོ་རོགས་ཡང་ཅིག་འགྲོ་གི་རེད་བ། མཚམས་མཚམས་འགྲོ་ཡ་དེ་ཡག་པོ་ཡོད་རེད། དཔེ་ཡག་པོ་ཡོད་རེད། སྔར་བྱས་བཞག་རྒྱུ་གི་སྡིག་པ་དེ་ཚོ་ང་རང་ཚོ་ཏག་ཏག་དྲན་གྱི་རེད། ཨོ། ང་སྔོན་མ་སྡིག་པ་འདི་འདྲས་བྱས་པ་ཡིན། ཨོ་འདི་སྡིག་པ་དེ་ཡང་འགྲིག་མི་འདུག་ཨོཾ་མ་ཎི་པདྨེ་ཧཱུྃ། མཐོལ་ལོ་བཤགས། དེ་འདྲས་བྱས་པ་ཡིན་སོང་ན། ལས་ནག་པོ་དེ་དག་འགྲོ་གི་འདུག་ག་དཔེར་ན་ང་རང་ཚོ་དུག་ལོག་ཅིག་གོན། དེ་ལ་བཙོག་པ་འདྲ་བོ་ཞིག་གོན། གོས་དེ་འདྲས་ཡིན་པ་ཡིན་སོང་ན། དེ་ནི་དེའི་ཞལ་ལ་ཨོ་བཙོག་པ་གོས་པ་ཧ་གོ་སོང་ན། འདི་ལ་དེ་ནི་ཆུ་ལ་ཕར་བཀྲུས། ཡི་ཙི་འདྲ་བོ་ཅིག་བརྒྱབ། དེ་ནི་ཡང་བསྐྱར་བཀྲུས་ན་ཁོ་དག་འགྲོ་ཡ་འདུག་ག་གསལ་པོ་ཆགས་འགྲོ་གི་འདུག་ག་ཁོ། དེ་ག་ནང་བཞིན་གྱི་དེ་ནི་ང་རང་ཚོ་ཡི་བྱས་བཞག་རྒྱུ་སྡིག་པ་དེ་ཡང་ང་རང་ཚོའི་སེམས་ལ་ཨོ་འདི་སྡིག་པ་རེད་འདུག་འདི་སྔོན་མ་ངས་ཡག་པོ་བྱུང་མི་འདུག་ཨོ་འདི་འདྲ་བྱས་ནས་ཧ་གོ་དེ་བཤགས་པ་བྱས་པ་ཡིན་སོང་ན་དག་འགྲོ་གི་རེད་གསུངས་རེད། དེ་བཤགས་པ་དྲན་གྱིན་དྲན་གྱིན་ཡང་སྦས་བཞག་ན་འགྲིག་གི་མ་རེད་གོ། སྡིག་པ་ཡོད་རེད་དེ་ཡིན་ནའི་མེད་པ་ནང་བཞིན་བྱས་ནས། ང་ད་དཔེ་གཙང་མ་རེད། དེ་དྲེག་པ་ཡོད་རེད་ད། དཔེ་ནག་པོ་ཡོད་རེད། ཡིན་ནའི་མེ་ཏོག་ཏོག་འདྲ་བོ་བྱས། འགྲོ་དེ་ན་ཁོ་ཡག་པོ་མི་འདུག་ག་ར། དྲན་དགོས་འདུག་ག་ཡ་ངས་འདི་རང་ལོ་རྒྱུས་ཞུ། རྒྱ་གར་ལ་སྔོན་མ་པཎྜི་ཏ་དཔེ་མི་སྲིད་པའི་ད་ང་རང་ཚོ་ལ་ནང་པ་ལ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན། མགོན་པོ་ཀླུ་སྒྲུབ་ཟེར་མཁན་ཞིག་བྱུང་བ་རེད། མཚམས་མཚམས་ང་རང་ཚོ་ཐང་ག་སྐུ་དེ་འདྲ་ལ། དེ་ནས་ཡང་སྦྲུལ་དྲུག་ཐམ་པ་ཡོད་རྒྱུ་དེ་འདྲའི་ཞིག་མཇལ་ཡོད་རེད། ཐང་ག་དེ་འདྲའི་མཇལ་མྱོང་། འོ་དེ་ཐང་ག་ཅིག་ཡོད་རེད། ཁོང་གི་མཚན་ལ་ག་རེ་གསུངས་རེད་ཟེར་ཏེ་དཔལ་མགོན་འཕགས་པ་ཀླུ་སྒྲུབ་གསུངས་པ་རེད། མཚན་ལ་མགོན་པོ་ཀླུ་སྒྲུབ་གསུངས་རེད། ཁོང་ག་རེ་ཡོད་རེད་ཟེར་ན་ཁོང་དེ་ནས་དཔེ་སྐུ་ཚེ་རིང་པོ་བཞུགས་ཡོད་རེད། ཁོང་དཔེ་མི་སྲིད་ད་ང་རང་ཚོ་མཚམས་མཚམས་ད་དགུང་ལོ་600་བཞུགས་རེད་ཟེར་སོགས་དེ་འདྲའི་ད་སྐད་ཆ་མང་པོ་འདུག་སྟེ་ད་དེ་སྐད་ཆ་འདི་གནས་སྐབས་བཤད་མ་ཤེས། གང་ལྟར་སྐུ་ཚེ་དཔེ་རིང་པོ་བཞུགས་རེད། ཁོང་དང་མཉམ་དུ་ཁོ་རང་ལ་གྲོགས་པོ་ག་རེ་ཡོད་རེད་ཟེར་ན་རྒྱལ་པོ་བདེ་སྤྱོད་བཟང་པོ་ཟེར་གྱི་གྲོགས་པོ་ཅིག་ཡོད་རེད། ཁོ་གཉིས་དཔེ་གྲོགས་པོ་འཆམ་པོ་རེད། རྒྱལ་པོ། གཅིག་ད་ང་རང་ཚོ་ནཱ་ལེནྡྲ་གི་པཎྜི་ཏ་བླ་མ། བླ་མ་དཔེ་ཆེན་པོ། ད་རྒྱལ་པོ་དང་བླ་མ་གཉིས་དཔེ་གྲོགས་པོ་འཆམ་པོ་རེད། ཆུང་ཆུང་ནས་མཉམ་དུ་སླེབས་ཁོང་རྣམ་པ་གཉིས། འཚར་ལོངས་བྱུང་བ་འདི་འདྲ་ཞིག་རེད། ཉི་མ་གཅིག་རྒྱལ་པོ་གི་བཙུན་མོ། ཡང་མིན་ན་རྒྱལ་མོ། རྒྱལ་མོ་གིས་ཁོ་རང་གི་སྤུ་གུ་དེ་ཚོ་ལ། ཁོ་རང་མོ་རང་གི་ད་སྤུ་གུ་ཅིག་ཡོད་ས་འདུག་མོ་རང་གི་སྤུ་གུ་དེ་ལ་དུག་ལོག་ཡག་པོ་ཡག་པོ་སྤྲད། ཁ་ལག་ཡག་པོ་ཡག་པོ་སྤྲད། དེ་འདྲ་བྱེད་ཀྱི་ཡོད། གསེར་གྱི་རྒྱན་ཆ་དེ་ཚོ་སྤྲད། དེ་འདྲ་བྱེད་ཀྱི་ཡོད་ས་འདུག་རེད། དེ་ནི་རྒྱལ་པོ་གི་ད་ལྟ་རྒྱལ་སྲས་ལ་བུ་དེ་འདུག་ག་བུ་དེ་རྩ་ནས་གོན་གྱི་མ་རེད། དེ་འདྲ་ལབ་འདུག་ག་དེ་ནི་ཉི་མ་ཞིག་ཨ་མ་གིས་བུ་ཁྱོད་རང་ད་ལྟ་དུས་ཚོད་ཡོད་པའི་སྐབས་སུ་དུག་ལོག་ཡག་པོ་གོན་ཨ། ཁ་ལག་ཡག་པོ་ཟ་ཨ། ཟས་དེ་ཚོ་ཏིས་བཏགས། དེ་འདྲ་ཟེར་ནས་ཅི་ན་ཨ་མ་གིས་སྤུ་གུ་ལ་བསླབ་བྱ་རྒྱག་སྟངས་མཚམས་མཚམས་དེ་འདྲ་འདུག་ག་དེ་ནས་བུ་དེ་གིས་ག་རེ་གསུང་གི་འདུག་ཟེར་ཡོང་དུས་ང་ད་ལྟ་གོན་གྱི་མེད། མ་འོངས་པ་ལ་ང་རྒྱལ་པོ་ཆགས་ན་གོན་གྱི་ཡིན་ཟེར་ད། ང་མ་འོངས་པ་ལ་རྒྱལ་པོ་ཆགས་ཀྱི་རེད་པ། དེ་དུས་ང་གསེར་གོན་གྱི་ཡིན། དུག་ལོག་ཡག་པོ་གོན་གྱི་ཡིན། ཟས་ཞིམ་པོ་ཟ་གི་ཡིན་ཟེར་རོ། ཨ་མ་གིས་ཟེར་ན། འགྲིག་གི་མ་རེད། ཁྱོད་རྒྱལ་པོ་བྱེད་ཡག་གི་དུས་ཚོད་ཡོད་མ་རེད་ཟེར་ལབ་རེད། ཨ་མ་ང་ག་རེ་བྱས་ནས་རྒྱལ་པོ་བྱེད་ཡག་དུས་ཚོད་ཡོད་མ་རེད་ཟེར་ཡོང་དུས། ཁྱོད་ཨ་ཕ། འཆི་མེད་ཚེ་རིང་ཐོབ་ཡོད་རེད། འཆི་མེད། ཤི་ཡས་མེད་པ། ཚེ་རིང་པོ་བསྡད་ཡས་ཀྱི་དངོས་གྲུབ་ཡོད་རེད་ཁོང་ལ་ཨ་ཕ་ལ། ཁྱོད་ཨ་ཕ་ཤི་གི་མ་རེད། ང་ཚོ་ནང་བཞིན་གྱི་སྐྱེ་དམན་ག་ཚོད་ལེན་ཚར་རེད། ཁྱོད་ནང་བཞིན་གྱི་སྤུ་གུ་ག་ཚོད་སྐྱེས་ཚར་རེད། རེད་དེ་ན་ཨ་ཕ་ཤི་གི་ཡོད་མ་རེད་ཟེར། བྱས་ཙང་ཁྱོད་རྒྱལ་པོ་བྱེད་གོ་སྐབས་རག་གི་མ་རེད། ཟ་ཤོག་ཟེར། དུག་ལོག་ཡག་པོ་གོན་ཤོག་ཟས་བཏགས་ཤོག་ཟེར་བ་རེད་ཨ་མ་དེས་བུ་ལ། ད་བུ་དེ་གིས་གསུངས་ན་ང་ནི་དཔེ་རྒྱལ་པོ་བྱེད་འདོད་ཡོད། བུ་དེ་གིས་ཨ་མ་ལ་རྒྱལ་པོ་དཔེ་བྱེད་འདོད་ཡོད། ཐབས་ཤེས་ཡོད་མ་རེད་པས། ཨ་ཕ་ཤི་ཤི་ཡང་ཐབས་ཤེས་ཡོད་མ་རེད་པས་ཟེར་གྱི་ཡོད་རེད་གོ། དེ་ནི་ཨ་མ་གིས་ཟེར་ན་ཐབས་ཤེས་ཡོད་རེད་ཟེར་ན་ཐབས་ཤེས། ཁྱོ་ག་ཟེར་གྱིན་ཟེར་གྱི་ཡོད་རེད་གོ་ད། ཐབས་ཤེས་ཡོད། བུ་དེ་གིས་ཐབས་ཤེས་ག་རེ་ཡོད་རེད་ཟེར་ད། དེ་ནི་ག་རེ་གསུངས་ཟེར་ན། ཁྱོད་རང་གི་ཨ་ཕ་གི་གྲོགས་པོ། མགོན་པོ་ཀླུ་སྒྲུབ་ཟེར་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་ཡོད་རེད། ཁོང་ཚོ་གཉིས་ཚེ་མཉམ་པ་རེད། གལ་སྲིད་འཕགས་པ་ཀླུ་སྒྲུབ་ཟེར་མཁན་དེ་ཤི་ན། ད་ཁྱོད་རང་ཨ་ཕ་ཤི་གི་རེད། དེ་ནི་ཁྱོད་རང་རྒྱལ་པོ་བྱེད་རག་གི་རེད་ཟེར་ལབ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་དེ་བྱང་ཆུབ་སེམས་དཔའ་རེད། དཔེ་མི་སྲིད་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཞིག་རེད། ཁྱེད་རང་ཕར་ཕེབས། ཁོ་གི་མགོ་དེ་སློང་ན། དབུ་ཟེར་གོ་རེད་ད་ང་ཚོ་དབུ། ཁྱོད་རང་མགོ་དེ་ང་ལ་སྤྲད་ཤོག་ཟེར་ན་ཁོང་བྱང་ཆུབ་སེམས་དཔའ་ཡིན་པའི་རྒྱུ་མཚན་དེ་མགོ་སྤྲད་ཀྱི་རེད་གསུངས་ད། བུ་ལ་དེ་འདྲའི་བསླབ་བྱ་བརྒྱབ་རེད་ཨ་མ་གིས། ཁོ་མནའ་མ་གསུམ་པ་འཁྲབ་ཀྱི་མི་འདུག་ག་མནའ་མ་ཁྱད་མཚར་ཞིག་འཁྲབ་ཀྱི་རེད་ཁོ་ད། འོ་ཡ་དེ་ནས་ག་རེ་གནང་པ་རེད་ཟེར་དུས་ད་བུ་དེ་འགྲོ་རེད་གོ། མགོན་པོ་ཀླུ་སྒྲུབ་རྩ་ལ་ཕྱིན་ཁོང་། བླ་མ་བཀྲ་ཤིས་བདེ་ལེགས། ང་རྒྱལ་པོ་བྱེད་དགོས་ཀྱི་ཡོད། ཨ་ཕ་ཤི་གི་མི་འདུག་ཁྱོད་རང་མ་ཤི་བར་དུ་ངའི་ཨ་ཕ་ཤི་གི་མ་རེད་ལབ་ཡོད་འདུག་ཁྱེད་རང་མགོ་དེ་ང་ལ་སྤྲད་རོགས་བྱེད་ད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ན་འགྲིག་རེད། ངས་མགོ་ཁྱོད་ལ་སྤྲད་བཞག་པ་འགྲིག་རེད། འགྲིག་རེད་གསུངས་པ་དང་བུ་དེས་ག་རེ་བྱས་ཟེར་ན་གྲི་བཏོན། བརྒྱབ་བཞག་ད། ཕོག་གི་ཡོད་མ་རེད་གོ། དེ་དུས་ཚོད་སླེབས་ཡོད་མ་རེད་ད་ལྟ། ཁོང་དཔེ་མི་སྲིད་ཀྱི་པཎྜི་ཏ་ཆེན་པོ་གྲུབ་ཐོབ་ཆེན་པོ་དེ་འདྲ་ཡིན་དུས་གྲི་ག་ཚོད་བརྒྱབ་ན་གང་ཆགས་ཀྱི་ཡོད་མ་རེད་ཁོང་ལ། དཔེར་ན་ང་རང་ཚོ་འདི་རླུང་ལ་ད་གྲི་ཞིག་བརྒྱབ་པ་ནང་བཞིན། གང་ཆགས་ཀྱི་མ་རེད་བ། ད་འདི་བར་སྣང་སྟོང་པ་འདི་ལ། ཁོང་ལ་འདི་འདྲ་རྩ་ནས་ཆགས་ཀྱི་མ་རེད་ལ། ད་འགྲོ་གི་རེད་ལ་སོང་སུག་ཟེར་ནས། དེ་ནས་དཔེ་ཁྱད་མཚར་ད་ག་རེ་བྱེད་དགོས་ན་བསམ། ད་ཁྱོད་རང་གིས་མགོ་སྤྲད་ཀྱི་ཡིན་ཟེར་ང་ལ་ཁས་ལེན་བྱས་ཚར་རེད། ཡིན་ནའི་ངས་ཁྱོད་ལ་གྲི་བརྒྱབ་ན་ནི་གང་ཡང་ཆགས་ཀྱི་མི་འདུག་མདུང་བརྒྱབ་ན་ནི་གང་ཡང་ཆགས་ཀྱི་མི་འདུག་ད་ག་རེ་བྱེད་དགོས་རེད། དེ་ནས་མགོན་པོ་ཀླུ་སྒྲུབ་དེ་འདྲས་བཞུགས། རྩྭ་ཀུ་ཤ་ཡོད་རེད་བ། ང་རང་ཚོ་རྩྭ་ཀུ་ཤ། རྩྭ་ཀུ་ཤ་འདུག་ག་རྩྭ་ཀུ་ཤ་ཁྱེར་ནས་ངེད་ཀྱི་སྐེ་འདི་བཅད་ཤོག་ད། དེ་ནས་ངའི་མགོ་ཆད་ཡོད་རེད་ཟེར་ན་རེད། རྒྱལ་སྲས་རྒྱལ་པོ་གི་བུ་ཡིད་མ་ཆེས་ད། གྲིས་བརྒྱབ་ནས་གང་ཡང་ཆགས་ཀྱི་མེད་ན་རྩྭ་ཀུ་ཤ་གིས་ག་རེ་བཅད་ཡོད་ཟེར་ད་ཁྱོད། དེ་འདྲའི་རྫུན་མ་བཤད་ཀྱི་འདུག་ཟེར་ལ་ཁོ། དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཁྱོད་རང་གཟིགས་དང་ཁྱོད་རང་བརྟག་དཔྱད་ཞིག་བཏང་དང་དང་པོ། ཐག་ ཆེ་སྔ་དྲགས་གོ་མ་རེད། ཁྱོད་རང་ཅིག་ལྟ་ད་ངས་ལབ་པ་ནང་བཞིན་བྱེད་ད་བཟང་པོ། འགྲོ་གི་རེད་ཟེར་ང་། བུ་དེ་ག་རེ་ག་རེ་ཞིག་འགྲོ་གི་རེད་ཟེར་སྐད་ཆ་དྲིས་ཏེ། ཁྱོད་ལ་གྲི་གཏུབ་ནས་ནས་ཕོག་གི་མི་འདུག་ད་འོ་ན་རྩྭ་ཀུ་ཤ་ཡིས་འདི་ནས་གཏུབ་ན་ཁྱོད་ཆད་དགོས་རྒྱུ་མཚན་ག་རེ་རེད། རྒྱུ་མཚན་ག་རེ་ཡོད་ཟེར་ལབ་ཡོད་ཞེས་འདྲི། དེ་ནི་ཁོང་གིས་སྔོན་བྱུང་གི་ད་ངོ་མ་ཁོ་རང་གི་སྐུ་ཐོག་གོང་མ་གི་ལོ་རྒྱུས་དེ་ཚོ་གསུངས་པ་རེད། ལས་འབྲས་རེད་གོ། ང་རང་ཚོ་ལས་འབྲས་སྐད་བཤད་ཀྱི་ཡོད་རེད་པ། ངེད་ཀྱི་སྐུ་ཐོག་གོང་མ་འདི་ལ་ང་དྲག་པོ་ལ་དེ་དཔེ་སྒོམ་རྒྱག་འདི་འདྲ་དེ་མཚམས་མཚམས་ང་བསོད་སྙོམས་ལ་འགྲོ་གི་ཡོད། བསོད་སྙོམས་ཟེར་ན་ངོ་མ་ངོ་མ་གྲྭ་པ་དེ་ཚོ་ཁ་ལག་སློང་ག་འགྲོ་གི་འདུག་མི་མགོ་མགོ་ལ་དེ་ཁ་ལག་སློང་ག་འགྲོ་གི་འདུག་ང་ལ་ཁ་ལག་སྤྲོད་རོགས་བྱེད་ཟེར་འདྲ་ཞིག་འགྲོ་གི་འདུག་ག་ཁོང་བསོད་སྙོམས་ལ་ཕེབས་པའི་སྐབས་སུ་ཁོ་རང་གི་གཟན་འདུག་ག་བླ་མ་གྲྭ་པ་དེ་གཟན་གོན་འདུག་ག་དེ་འདྲ་གཟན་ཞིག་འདུག་ག་དེ་ནང་ལོགས་ལ་དེ་འདྲ་གཟན། འདི་གཟན་འདི་ག་དུས་ཡིན་ནའི་དེ་ནི་རྩྭ་ཀུ་ཤ་གི་དེ་འདྲ་ཤིང་སྡོང་ཆུང་ཆུང་ཞིག་ཟེར་འདི་ལ་འགག་བསྡད་ཡོད་ས་རེད། ཁོང་ཉི་མ་ཞིག་ཏིས་ག་དུས་ཡིན་ན་ད་རྟག་པར་འདི་ལ་འགག་བསྡད་ཡོད་ད་ཟེར་ཉི་མ་ཞིག་ཏིས་དགོངས་པ་ཚོམས། སེམས་ཀྱི་སྡིག་པ་འདྲ་པོ་ཞིག་རེད་བ། སེམས་ཀྱི་སྡིག་པ་འདྲ་པོ་ཏིས་སྐྱེས་ཁོང་ཁྲོ་རེ་ཟ། འཐེན་བཞག་འདུག་ག་ཁོང་ཁྲོ་འདྲ་པོ་ཏིས་ཟ། ཟ། འདི་འདྲ་འཐེན་བཞག་འདུག་ད་འདི་འདྲ་འཐེན་པའི་སྐབས་སུ་ལམ་འགྲོ་མ་འགྲོ། འབུ་གཅིག་གིས་སྐེ་བཅད་བཞག་འདུག་དེའི་བཤགས་པ་བྱས་ལྷག་བསྡད་ཡོད་ང་། འདི་ངས་བཤགས་པ་བྱེད་ཐུབ་མེད། ད་ལྟ་བར་དུ་འདི་འབུ་ཡིས་སྐེ་བཅད་ཡོད་བཤགས་པ་འདི་ངས་བྱེད་ཐུབ་མེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་གིས་གལ་སྲིད་ང་རྩྭ་ཀུ་ཤ་ངེད་ཀྱི་སྐེ་འདི་རྩྭ་ཀུ་ཤ་ཕར་བཅད་ན་བཅད་ཐུབ་པའི་རྒྱུ་མཚན་འདི་རེད། རེད་པ། དེ་ནི་ཡ་ཡ་སི་ཁོ་མགྱོགས་པོ་མགྱོགས་པོ་རྒྱུགས་འགྲོ་རྩྭ་ཀུ་ཤ་ཞིག་ཁྱེར་སླེབས་དེ་ནི། བྱས་ད་སྐེ་འདི། ད་གཏུབ་བཞག་ཏག་ཏག་འདུག་ག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ག་རེ་བྱེད་དགོས་ཟེར་ན་ང་རང་ཚོ་གིས་སྡིག་པ་བྱས་བཞག་རྒྱུ་འདི་ཚོ་ཡང་མིན་ན་སྡིག་པ་བྱས་ཤོར་བ་ཟེར་དགོས་རེད་པ་ད། རེད་པ། དེ་ཚོ་ང་རང་ཚོ་ག་རེ་བྱེད་དགོས་ཟེར་ན་སེམས་ལ་དྲན། འགྲིག་མི་འདུག་ད་བྱས་ཙང་མདང་དགོང་གསུངས་རེད་པ། མདང་དགོང་གསུངས་རེད་ཟེར་མདང་དགོང་ཞུས་ཡིན་པ། སྔར་བྱས་སྡིག་པ་ཁོང་དུ་དུག་སོང་ལྟར་ལ་སྔར་བྱས་བཞག་རྒྱུ་སྡིག་པ་དེ་ང་རང་ཚོ་གྲོད་ཁོག་ནང་ལོགས་ལ་དུག་སོང་བ་ནང་བཞིན་བྱེད་དགོས་རེད་གསུངས་རེད་པ། སྔར་བྱས་སྡིག་པ་ཁོང་དུ་དུག་སོང་ལྟར་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་ཟེར་འདུག་ག་བཤགས་ཕུལ་དགོས་རེད་གསུངས་འདུག་ག་ཕྱིན་ཆད་མ་འོངས་པ་ལ་ཟེར་བ་སྲོག་ལ་བབ་ཀྱང་མི་བྱེད་གསུངས་རེད། ད་ནས་མི་བྱེད་སེམས་ལ་དམ་བཅའ་བཟུང་ཟེར་འདུག་ག་རེད་པ། ད་ཡིན་ན་བྱེད་ཀྱི་མེད་ནོར་ཤག་ངོ་མ་འགྲིག་མ་སོང་ཟེར་འདུག་ག་དེ་ནི་བྱས་ན་ཁྱེད་རང་སྡིག་པ་ག་རེ་བྱས་ན་བཤགས་པས་དག་ཐུབ་རེད། ད་བཤགས་པ་བྱས་ན་འགྲིག་རེད་གསུངས་རེད། འགྲིག་འདུག་ག་འོ་དེ་བྱས་ཙང་འགྲིག་གི་རེད། ང་རང་ཚོ་དེ་ནི་མཆོད་མེ་ཅིག་ཕུལ། ཨོཾ་མ་ཎི་པདྨེ་ཧཱུྃ། འགྲིག་མི་འདུག་དགོངས་དག་མཐོལ་ལོ་བཤགས། ད་མ་འོངས་པ་ལ་བྱེད་ཀྱི་མེད་ཟེར། ཡང་མིན་ན་མཆོད་མེ་ཅིག་ཕུལ་རྒྱུ་མ་བྱུང་ན་ད་ཁྱད་པར་ཞེ་དྲག་ཡོད་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ། འགྲིག་མི་འདུག་ཨོཾ་མ་ཎི་པདྨེ་ཧཱུྃ། འདི་འདྲ་ཟེར་ན་དཔེ་ཡག་པོ་ཡོད་རེད་གོ། དེ་འདྲ་གནང་དགོས་ཡོད་ས་རེད། འགྲིག་འདུག་ག་ད་དེ་ག་ནང་བཞིན་ད་ཡོད་རེད། ད་དེ་འདྲ་ཞོར་ཡང་ང་རང་ཚོ་སྡིག་པ་ག་འདྲ་ཞིག་བྱེད་ཀྱི་རེད། སྡིག་པ་ང་རང་ཚོ་བྱེད་ཤོར་སྟངས་རྣམ་པ་མི་འདྲ་བ་བཞི་ཡོད་རེད། ཞེ་དྲག་མང་པོ་གང་ཡང་ཡོད་མ་རེད། ང་རང་ཚོ་སྡིག་པ་བྱེད་སྟངས་རྣམ་པ་མི་འདྲ་བ་བཞི། ད་ག་འདྲའི་སྒོ་ནས་བྱེད་ཀྱི་ཡོད་རེད་ཟེར་དུས། མ་ཤེས་པ་ལ་དང་པོ་དེ་ལ་མ་ཤེས་པ། མ་ཤེས་པའི་སྒོ་ནས་ང་རང་ཚོ་སྡིག་པ་མང་པོ་བྱེད་ཀྱི་ཡོད་རེད། མ་ཤེས་ནས་རེད་གོ། ཧ་མ་གོ་ནས། སྡིག་པ་མང་པོ་བྱེད་ཀྱི་ཡོད་རེད། མ་ཤེས་པ་ལབ་རེད། གཉིས་པ་དེ་ལ་ག་རེ་རེད་ཟེར་ན་མ་གུས་པ་ལབ་རེད། མ་གུས་པའི་སྒོ་ནས། གུས་ཞབས་མེད་པའི་སྒོ་ནས་སྡིག་པ་བྱེད་ཤོར་བ། དཔེར་ན་ཆ་བཞག་ན་སོ་སོ་ལས་རྒན་པ། དེ་ཚོ་ལ་ད་གུས་ཞབས་མེད་པའི་སྒོ་ནས་ང་རང་ཚོ་ཁ་ལག་ཅིག་སྤྲད་པ་ཡིན་སོང་ན། ཇ་འདྲ་བོ་ཅིག་ཕུལ་བ་ཡིན་ན། ཤུགས་ཆེན་པོ་དེ་འདྲ་བྱས་སོང་ར་དང་ང་རང་ཚོ་ཡིན་ན་གུས་ཞབས་འདྲ་བོ་ཡིན་སོང་ན་བླ་མ་གཅིག་གི་མགོ་ལ་དཔེར་ན་ཁྱེད་རང་ཚོ་མཚམས་མཚམས་མར་འོག་ལ་མཎྜལ་ལ་མཇལ་དར་ཕུལ་ག་ཕེབས་ཀྱི་འདུག་ག་གུས་ཞབས་ཆེན་པོ། ཁ་ཤས་ཁ་ཤས་ཤིག་དེ་འདྲའི་གུས་ཞབས་གནང་གི་འདུག་ག་རེད། དེ་ཡིན་ནའི་དེ་ང་རང་ཚོ་མཚམས་མཚམས་ས་ཆ་ཁ་ཤས་ལ་གུས་ཞབས་མེད་པའི་སྒོ་ནས། དཔེར་ན་གུས་ཞབས་མེད་པ་ག་རེ་རེད་ཟེར་ན་ང་རང་ཚོ་དབང་ཞུས། དབང་གི་དམ་ཚིག་དེ་ཚོ་ཡོད་རེད། དབང་གི་དམ་ཚིག་དེ་ཚོ་ལ། ད་དེ་རིང་ག་རེ་ཡོད་མ་རེད་ཡ། དེ་རིང་ཚེས་བཟང་རེད་འདུག་དེ་ཡིན་ནའི་ཤ་ཅིག་ཟ་དགོས་འདུག་ད་དེ་རིང་ད་ཡང་སང་ཉིན་ནས་ཐོབ་ཀྱི་ཡོད་མེད་ཧ་གོ་མ་སོང་། ད་རྟག་པར་ནས་ཟ་གི་མེད། དེ་རིང་ད་ཚེས་བཟང་ཡིན་ན་ཁྱད་པར་ཞེ་དྲག་མི་འདུག་ད་ཤ་ཅིག་ཟ་བཞག་ན་འགྲིག་གི་འདུག་ཟེར་ཟེར་བ་ཅིག་མ་གུས་པ་རེད་ད་དེ། ང་རང་ཚོ་ཚེས་བཟང་དུས་ཚོད་ལ་ནམ་རྒྱུན་ཤ་འདྲ་བོ་ཟ་གི་ཡོད་མ་རེད་བ། ད་ཚེས་བཟང་དུས་ཚོད་ལ་ཡང་སྐོར་ར་འདྲ་བོ་ཞིག་འགྲོ་དགོས་བསམ་ན། དེ་རིང་ནི་ཉོབ་ཐིང་བྱེད་ཀྱི་འདུག་ད་དེ་རིང་འགྲོ་གི་མེད། ད་དགོང་དག་འགྲོ་གི་ཡིན་ཟེར། ཡང་དགོང་དག་སླེབས་ཡོང་དུས་ད་ད་གིན་ཞོགས་པ་སྔ་པོ་ནས་འགྲོ་མེད། ད་དགོང་དག་འགྲོ་ནས་ཅི་བྱེད་ད་ཟེར་ནས་ཡང་མ་འགྲོ་ནས་བསྡད་སོང་། མ་གུས་པ་རེད་ད་དེ་ཚོ། རེད་བ། འོ་ད་དེ་འདྲ་འདྲ་པོ་ཞིག་ཡོད་རེད། བྱས་ཙང་མ་གུས་པའི་སྒོ་ནས་སྡིག་པ་བྱས། གཉིས་པ་བྱས། ད་གསུམ་པ་ཅིག་ཡོད་རེད། ད་གསུམ་པ་དེ་ག་རེ་རེད་ཟེར་དུས་སྡིག་པ་གསུམ་པ་དེ་བག་མ་ཕྱེ་བ་ལབ་རེད། བག་མ་ཕྱེ་བ་ཟེར་ན་ག་རེ་ལབ་དགོས་རེད་ཟེར་དུས། ལུས་ངག་གི་སྤྱོད་པ་དེ་བདག་པོ་ཞེ་དྲག་རྒྱག་མ་ཐུབ། དེ་ནི་ལས་ཀ་གང་བྱུང་མང་བྱུང་བྱེད་ཤོར། སྐད་ཆ་གང་བྱུང་མང་བྱུང་བྱེད་ཤོར། གཟབ་གཟབ་མ་བྱས་པའི་སྒོ་ནས་སྡིག་པ་འདྲ་མི་འདྲ་བྱེད་ཤོར་གྱི་འདུག་ག་བག་མ་ཕྱེ་བ་ལབ་འདི་ལ། གཟབ་གཟབ་མ་བྱས་པའི་སྒོ་ནས། གཅིག་བྱས་ན་ད་གིན་རྩྭ་ཀུ་ཤ་དེ་འདྲས་ཟན་དེ་འདྲས་ཟན་དེ་བག་མ་ཕྱེ་བ་ཡིན་པ་རེད། གཅིག་བྱས་ན། གཅིག་བྱས་ན་སྐེ་གཏུབ་པ་དེ་མ་ཤེས་པའི་སྒོ་ནས་ཡིན་པ་རེད། ད་བསམ་བློ་བཏང་ན་འགྲིག་གི་རེད། ད་དེ་འདྲས་བྱས་ནས་རེད་པ། འོ་ད་དེ་གསུམ་པ་བྱས། བཞི་པ་དེ་ག་རེ་ལབ་དགོས་རེད་ཟེར་དུས་ཉོན་མོངས་པ་མང་བ་ཟེར་ལབ་རེད། ད་དེ་རྩ་བ་རྩ་བ་ཞིག་ད་དེ་རེད། ཉོན་མོངས་པ་མང་བ་ཟེར་དུས་ཉོན་མོངས་པ་འདོད་ཆགས། ཞེ་སྡང་། གཏི་མུག་ང་རྒྱལ། ཕྲག་དོག་ཟེར་ལ་སོགས་པ་དེ་འདྲའི་ཡི་སྒོ་ནས་སྡིག་པ་བྱས་ཡོད་རེད། འདོད་ཆགས་ཀྱི་སྒོ་ནས་བྱས་ཅིག་ཡ། འདོད་ཆགས་ཀྱི་སྒོ་ནས་ག་རེ་ཡོད་རེད་ཟེར་ཡོང་དུས། ད་ང་རང་ཚོ་ཡི་སྤྱི་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་དཔེ་ཡི་སྒོ་ནས་བསམ་བློ་ཞིག་བཏང་སོང་ན། དཔེར་ན་ཕ་གི་མ་ཎི་ཚོགས་ཀྱི་འདུག་ཡ་གི་དེ་ནས་ས་རྡོ་དུང་སྒྲུབ་བཛྲ་ས་རྡོ་ཨོཾ་བཛྲ་ས་རྡོ་ཨོཾ་བཛྲ་ས་རྡོ་དེ་འདྲའི་དུང་སྒྲུབ་བསགས་ཀྱི་འདུག་ཡང་མིན་ན་ས་ཆ་ཁ་ཤས་ཅིག་ལ་དཀར་མཁྱེན་ཟེར་ཀརྨ་པ་མཁྱེན་ན་ཀརྨ་པ་མཁྱེན་ན་དུང་སྒྲུབ་དེ་འདྲ་རེ་བསགས་ཀྱི་འདུག་ཟེར་ནས། ཡང་མིན་ན་ས་ཆ་ཆེ་གེ་མོ་ཅིག་ལ་སྒོམ་བསླབ་ཀྱི་འདུག་སྒོམ་དབང་བསླབ་ཀྱི་འདུག་ས་དེ་དབང་ཁྲིད་གནང་དབང་གནང་གི་འདུག་ཁྲིད་གནང་གི་འདུག་དེ་འདྲའི་བདུན་ཕྲག་གཅིག་ཡོད་རེད་འགྲོ་དགོས་རེད་དེ་འདྲ་ཟེར་ཡོང་དུས་ང་རང་ཚོ་མི་འགྲོ་ཐུབ་ཀྱི་ཡོད་མ་རེད་མང་པོ་ཞིག་ག་རེ་བྱས་ནས་འགྲོ་ཐུབ་ཀྱི་ཡོད་མ་རེད། ང་འགྲོ་ན་ངའི་ཁང་པ་སུས་ལྟ་གི་རེད། ངའི་ཁང་པ་ལ་གསེར་གྱི་ད་ག་ས་དངུལ་གྱི་ཏིང་འདྲ་བོ་ཞིག་ཡོད། དེ་ཚོ་རྐུ་མ་བརྒྱབ་ན། ང་ཕར་བདུན་ཕྲག་གཅིག་མཚམས་དེ་ག་འགྲོ། མ་ཎི་བསག་ག་འགྲོ། ས་རྡོ་བསག་ག་འགྲོ། དེ་ག་ནང་བཞིན་གྱི་དཀར་མཁྱེན་བསག་ག་འགྲོ། དེའི་སྐབས་སུ་ངའི་ཁང་པ་གི་ཅ་ལག་བརླག་ན། ཆགས་པ་སྐྱེ་གི་རེད་དེ་ཚོ་ལ། དེ་འདྲས་ཀྱི་སྒོ་ནས་མི་སྐྱེ་བ་ཅིག་ཡོད། ང་རང་གི་དངུལ་གྱི་ཏིང་དེ་ཚོ་ད་ལྟ་ཉོས་བཞག་ཡ་དེ་ཚོ་དགེ་བ་བསག་ཡ་ཆེད་དུ་རེད་དམ་ཡང་ན་དགེ་བ་ལ་བར་ཆད་བྱེད་ཡ་ཆེད་དུ་རེད། ཁྱེད་རང་གི་དངུལ་གྱི་ཏིང་དེ་ཚོ་ཉོས་ནས་ཁྱེད་རང་སྒོ་སྲུང་བྱེད་ཡ་ཆེད་དུ་རེད་པས། དངུལ་གྱི་ཏིང་དེ་ཉོས་ནས་ཕར་བཞག་པག་ལེ་བྱེད་ཡ་ཆེད་དུ་ཉོས་ཡིན་ས་མ་རེད་པ། ཉོས་ནས་ཕར་བཞག་ཡ་ཡ་སང་ཉིན་ནས་ང་ཁྱོད་ཡི་པག་ལེ་ཡིན་གོ། ང་ཁྱོད་ཡི་གཡོག་པོ་ཡིན་གོ། ཡ་ཡ་ཁྱོད་རང་ཕར་སྡོད་ཨ། ཕྱི། དེ་ནི་ཅང་མ་རེད་པ། ཁོ་དགེ་བ་བསག་ཡ་ཆེད་དུ་རེད་འདུག་པ་ཡིན་རྒྱུ། ཡ། ལོ་རྒྱུས་ཞུ་ཡ་ངས། སྒྲུང་བཤད་དགོས་རེད་པ། ད་ང་ཚོ་སྒྲུང་ཏིས་ཏིས་ཉན་འདྲ། མི་ཚང་དཔེ་ཕྱུག་པོ་ཞིག་འདུག་མི་ཚང་དཔེ་མི་སྲིད་པའི་ཕྱུག་པོ་ཞིག་བུ་གཅིག་འདུག་བུ་གཅིག་ཁོང་ལ། དེ་ཡང་མིན་ན་བུ་དགོས་རེད། ཡང་མིན་ན་བུ་མོ་དགོས་རེད་པ། ད་གང་ལྟར་སྤུ་གུ་ཅིག་འདུག་བུ་ཅིག་ད་ག་རེ་ཆགས་འདུག་ཟེར་ན་ཉི་མ་ཅིག་སྤུ་གུ་དེ་འཇོན་ཐང་རྩ་ནས་ཡོད་ས་མི་འདུག་ལས་ཀ་བྱེད་མ་ཤེས་པ་འཇོན་ཐང་ཁྱོན་ནས་མེད་པ་དེ་འདྲ་ཞིག་འདུག་དེ་ནས་ཨ་ཕ་ཤི་རན་པའི་སྐབས་སུ་ད་སྦྱིན་བདག་དེ་ཤི་རན་པའི་སྐབས་སུ་སྤུ་གུ་དེ་ལ་ག་རེ་ལབ་འདུག་ཟེར་ན། ད་ང་ནི་ད་ན་གི་འདུག་ད་ང་མགྱོགས་པོ་ཤི་གི་རེད། ང་ཤི་ཚར་བའི་གཞུག་ད་པེ་ཤ་དེ་འདྲས་ཡོད། གསེར་དེ་འདྲས་ཡོད། ཁྱོད་རང་གི་མི་ཚེ་གཅིག་ལ་འདང་བའི་ཅ་ལག་ཡོད་ཟེར་ད་དེ། དེ་ཁོ་རང་དྲན་པ་བརྗེད་དགོས་ཁོང་། ད་ཉི་མ་གཅིག་རྒྱང་ལ་དེ་འདྲའི་ཁ་ལག་ཁའུ་གང་གང་མ་ཟ། ཉི་མ་ཁ་ཤས་ཤིག་ཆགས། དེ་ནི་ཁ་ལག་མ་རག་དེ་ནི་རྒྱང་ལ་དེ་འདྲའི་ཉལ་བསྡད་ཟེར། རྒྱང་ལ་དེ་འདྲའི་ཉལ་དུས་རྒྱབ་ནས་སྐད་ཅིག་རྒྱག་གི་འདུག་རྒྱང་ནས། ནང་ལོགས་རེད། རྒྱང་ནང་ལོགས་ནས། སྦུག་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 སྐད་ཅིག་རྒྱག་གི་འདུག་ཁྱིམ་ཚང་ལ་ག་རེ་ཡོད་ན་འདི་ལ་ཟེར། ཁོ་དེ་འདྲ་ད་ཡོང་དུས་དེ་ནི་སྔོན་མ་ཨ་ཕ་གི་སྐད་ཆ་ཞིག་ཡོད་རེད་པ། ཁ་ཆེམས་ཤིག་འདུག་པ། འདི་གཏོར་ཤོག་ཨ། འདི་ནང་ལ་རིན་པོ་ཆེའི་རིགས་ཅིག་བཞག་ཡོད་ད་ཟེར་ནས་འདི་ཏག་ཏག་དྲན་འདུག་ག་ཁོང་གིས། ད་འདི་འདྲ་དྲན་ནས་འདི་ནི་ཁོང་ག་རེ་བྱས་ཟེར་ན་གྱང་འདི་གཏོར་བཞག་འདུག་ད། གྱང་འདི་གཏོར་ནས་ཅི་གཏོར་ཡོང་དུས་འདི་ནང་ལ་སྒམ་དཔེ་སྙིང་རྗེ་མོ་ཞིག་འདུག་ཟེར། སྒམ་དཔེ་ད་ནོར་བུ་རིན་པོ་ཆེའི་རིགས་བཞག་ཡོང་དུས་ད་སྒམ་སྙིང་རྗེ་མོ་ཞིག་བཞག་ཡིན་ཟེར་བ། སྒམ་སྙིང་རྗེ་མོ་ཡག་པོ་ཞིག་འདུག་ཁོང་སྒམ་དེ་འདི་འདྲའི་དུ་ཡར་ཕྱེ་བའི་སྐབས་སུ་འདི་ནང་ལོགས་ལ་ནོར་བུ་ཞིག་ཡོད་པ་བྱས། ནོར་བུ་འདི་ལ་རྡོ་སྤར་ར་ཆེན་པོ་ཞིག་འདི་འདྲ་ཞིག་བཀབ་བཞག་འདུག་རྡོ་སྤར་ར། རྡོ་སྤར་ར་ཡོད་རེད་པ། མཚམས་མཚམས་ང་རང་ཚོ་འདི་འདྲས་ལ་ཁང་པ་བཟོ་གི་འདུག་ག་འདུག་ག་རྡོ་སྤར་ར། འོ་འདི་འདྲས་ཞིག་གིས་འདི་འདྲས་རྡོ་སྤར་ར་དཔེ་ཆེན་པོ་ཅིག་གིས། དེ་ནི་རྡོ་སྤར་ར་དེ་ཁོ་གཟུགས་པོ་ཆེན་པོ་ཡོད། དེ་ནི་ཁོ་དབུགས་བཏང་དགོས་ཟེར་འདུག་ག་ང་རང་ཚོ་མཚམས་མཚམས་མི་རྒྱགས་པ་ཚོ་དབུགས་བཏང་པའི་སྐབས་སུ་འགྲོ་ག་འདུག་འདུག་མི་རྒྱགས་པ་ཚོ་མཐོང་མྱོང་། དེ་འདྲ་འགྲོ་གི་འདུག་ག་འོ་དེ་འདྲ་ཞིག་ནི་རྡོ་སྤར་ར་ཁོ་དབུགས་བཏང་པའི་སྐབས་སུ། འདུག་ཟེར་གྱང་ལ་ཁེལ་གྱི་ཡོད་ས་འདུག་ཡང་དེ་འདྲ་ཞིག་ཡང་དབུགས་ཤིག་བཏང་པའི་སྐབས་སུ་འདུག་སྦུག་ཟེར་གྱང་ལ་ཁེལ་གྱི་ཡོད་ས་འདུག་ད་འདི་འདྲས་ཀྱི་གྱང་ནང་ལོགས་ལ་འཛུལ་ས་ནི་མེད། གཡས་གཡོན་ཚང་མ་གི་དེ་ནི་ག་རེ་ད་གང་ལྟར་ཁང་པ་སོ་ཕག་དང་འདི་འདྲའི་རྡོ་དང་འདི་འདྲའི་གི་བརྩིགས་བཞག་རེད། འདི་ནང་ལོགས་ལ་འགྲོ་ས་ནི་མེད། ལྷག་པར་དུ་སྒམ་ནི་སྒོ་བརྒྱབ་བཞག་འདུག་སྒམ་གྱི་ནང་ལོགས་ལ་ད་འདི་ག་འདྲས་ཞིག་ནས་སླེབས་ད་འདི་འདྲའི་གི་རྡོ་སྤར་ར་ཆེན་པོ་ཞིག་ཟེར་ནས་ཁོང་དཔེ་ཐེ་ཚོམ་ཟ། དེ་ནི་འདི་ཞིག་བླ་མ་ཅིག་བླ་མ་ཆེན་པོ་ཞིག་སྐུ་མདུན་ལ་འཁྱེར། ག་རེ་རེད་ཟེར་ད་འདི། དེ་འདྲས་ཀྱི་ཁང་པ་དེ་འདྲས་ཀྱི་གྱང་ནང་ལ་ད་འདི་ག་འདྲས་ཞིག་འཛུལ་རེད། སྒམ་འདི་འདྲས་སྒོ་བརྒྱབ་བཞག་འདུག་འདི་ནང་འདི་འབུ་འདི་ག་འདྲས་ཞིག་འཛུལ་ཐུབ་རེད་ཟེར། ཁོ་དེ་འདྲས་དྲི་བ་གནང་འདུག་ག་དེ་འདྲས་དྲི་བ་གནང་བའི་སྐབས་སུ་དེ་ནི་བླ་མ་དེ་གིས་ག་རེ་གསུངས་འདུག་ཟེར་ན། བླ་མ་དེ་མངོན་ཤེས་ཀྱིས་གཟིགས། བླ་མ་མངོན་ཤེས་ཡག་པོ་ཡོད་ས་འདུག་བླ་མ་མངོན་ཤེས་གཟིགས་དུས་ག་རེ། ཁྱོད་རང་གི་ཨ་ཕ་རེད་གོ་ཟེར་དེ་སྡོམ་དེ། རིན་པོ་ཆེ་གི་རིགས་དེ་ལ་དཔེ་ཆགས་པ་ཡོད། འདི་རིན་པོ་ཆེ་གི་རིགས་དེ་རྩ་ཆེན་པོ་རེད། དེ་འདྲས་ཀྱི་བསམ་བློ་བཏང་། ཁྱོད་རང་ཨ་ཕ་དེ་ཤི་ནས་ཀྱང་ད་རུང་འདི་ལ་ཆགས་པ་སྐྱེས་བསྡད། དེ་ནི་ཁྱོད་རང་ཨ་ཕ་ག་རེ་ཚེ་རྣམ་ཤེས་འདི་ནང་ལ་བཙུགས། ད་དེ་རྡོ་སྤར་ར་གི་སྐྱེ་བ་ལེན་རེད་ས། རིན་པོ་ཆེའི་རིགས་དེ་འདི་འདྲ་ཞིག་གཟིམ་བསྡད་རོགས་གོ་གི། ཁྱོད་རང་ཨ་ཕ་རེད། ད་མ་གི་འོག་ལ་འགྲོ། མ་གི་གྲུབ་ཐོབ་བྱས་རེད། ཁོ་ལ་སྤྲད་ཤོག་དེ་ནི་ཁོ་ཡིས་ཁྱོད་ཨ་ཕ་ཡང་ཐར་པ་ལ་འདྲེན་འགྲོ་གི་རེད། འདི་འདྲ་གསུངས་རེད། ཆགས་པ་རེད་གོ། རེད་འདུག་ག་ག་རེ་ལ་ཆགས་པ་སྐྱེ་རེད་ཁོ། རིན་པོ་ཆེའི་རིགས་དེ་ལ་ཆགས་པ་སྐྱེ་རེད། དེ་ག་ནང་བཞིན་གྱི་ང་རང་ཚོ་ཡང་དེ་ནི་ཁང་པ་ལ། ཨོ་ངའི་ཁང་པ། ང་ཆོས་སྒྲུབ་ཐུབ་མི་འདུག་ཁང་པ་གིས་ཆོས་ལ་བར་ཆད་བྱས་པ་ཡིན་སོང་ན། གཅིག་བྱས་ན་སང་ཉིན་མ་འོངས་པ་ལ་འདི་ཁང་པ་གི་གཡས་གཡོན་འདི་བ་ལ་རྡོ་སྤར་ར་ཆགས་ནས་བསྡད་ཀྱི་ཡོད་ས་རེད་གོ། གཅིག་བྱས་ན་ཟེར་ཁོ་ཉེས་པ་མེད་ཞེ་དྲག་ཞེ་དྲག་ཅིག་ཁོ་རྒྱུ་འབྲས་གསུང་ཡོང་དུས་ལས་འབྲས་གསུང་ཡོང་དུས་འདི་འདྲ་འདུག་དེ་ག་ནང་བཞིན་གཅིག་བྱས་ན་ཁང་པའི་གི་འགྲམ་ལ་འབུ་འདྲ་སྐྱེས་ལེན་བསྡད་ན་ཧ་གོ་གི་མ་རེད་གོ། རེད་པ། ཁྱེད་རང་གི་དངུལ་ད་ང་རང་ཚོ་དེ་དངུལ་གྱི་གཏིང་དེ་ཚོ་ལ་ཆག་པ་འདྲ་པོ་ཞིག་སྐྱེས། འདི་ལ་སྐྱེ་བ་འདི་གི་གཡས་གཡོན་འདི་བ་ལ་འབུ་ལ་སྐྱེ་བ་ལེན་བསྡད་ན་ལབ་ཐུབ་ཀྱི་མ་རེད་གོ། གཟབ་གཟབ་འདྲ་པོ་བྱེད་དགོས་ས་རེད། འདི་ཆག་པ་ཡོད་མེད་ཡིན་གཅིག་མིན་གཅིག་འདི་ལ་འདིའི་འགྲམ་ལ་སྐྱེ་བ་ལེན་དགོས་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། དཔེ་ཡི་སྒོ་ནས་བསམ་བློ་ཞིག་བཏང་བ་ཡིན་སོང་ན། ང་རང་ཚོ་གི་ཡང་ཧི་མ་ལ་ཡའི་རིགས་མི་རིགས་འདི་ཚོ་ད་མཚམས་མཚམས་ཁ་ཤས་ག་རེ་འདུག་བཏུང་ཡ་དཔེ་དགའ་པོ་འདུག་ག་འདི་འདྲའི་ཆུ་དཀར་པོ་ཅིག་རག་གི་འདུག་ག་འོ་ཡ། འདི་བཏུང་ཡ་ཏིས་དགའ་པོ་འདུག་འདི་བཏུང་ཚར་ན་འདི་འདྲ་ཆགས་འགྲོ་གི་འདུག་ག་འདི་འདྲའི་བཏུང་ཡ་དགའ་པོ་ཡོད་རྒྱུ་མི་འདི་ཚོ་འདི་བཙོང་ས་ག་ཡིན་པ་ཏག་ཏག་ཧ་གོ་གི་འདུག་བཙོང་ས་འདི་ཚོ་མ་བཏུང་མ་བཏུང་མ་བཏུང་ཟེར་ན་སང་ཉིན་ཕར་སླེབས་འགྲོ་གི་འདུག་ཁྱེད་ཚོ་ག་འདྲས་བྱས་ནས་སླེབས་དགོས་ན་སུ་ཡིས་ཁྲིད་འགྲོ་དགོས་ན་རྩ་ནས་ཧ་གོ་མི་འདུག་སླེབས་འགྲོ་གི་འདུག་ཁོ་གིས་ཧ་གོ་གི་འདུག་རེད་པ། དེ་ག་ནང་བཞིན་གྱི་ག་རེ་ཡོད་རེད་ཟེར་ཡོང་དུས། འཐུང་ཡ་མི་དེ་ཚོ་རོགས་པ་དཔེ་མགྱོགས་པོ་ཆགས་འགྲོ་གི་འདུག་དཔེར་ན་ང་ཨ་རག་འཐུང་གི་ཡོད་ན། ང་དང་ཨ་མ་དཔེ་རོགས་པ་མགྱོགས་པོ་ཆགས། ཨ་མ་ཡང་ཨ་རག་འཐུང་གི་ཡོད་ན་ང་ཨ་མ་མཉམ་དུ་དཔེ་རོགས་པ་མགྱོགས་པོ་ཆགས་འགྲོ་གི་རེད་གོ། ལྟ་བ་གཅིག་པ། བསམ་བློ་བཏང་སྟངས་གཅིག་པ། དཔེ་དེ་ནང་བཞིན་གྱི་ང་རང་ཚོ་གི་བསམ་བློ་བཏང་སྟངས་འདི་དུད་འགྲོ་ནང་བཞིན་ཡོད། འདོད་ཆགས། ཞེ་སྡང་། གཏི་མུག་ང་རྒྱལ། ཕྲག་དོག་དེ་འདྲས་ཀྱི་བསམ་བློ་བཏང་སྟངས་ཡོད་སོང་ན། འདི་གི་བསམ་བློ་བཏང་སྟངས་ཀྱིས་ང་རང་ཚོ་ད་གིན་མི་ཨ་རག་ཁང་ནང་ལ་ཕར་ཁྲིད་པ་ནང་བཞིན་གྱི་ང་རང་ཚོ་གི་བསམ་བློ་བཏང་སྟངས་འདི་གིས་ང་རང་ཚོ་ག་པར་ཁྲིད་འགྲོ་གི་འདུག་ཟེར་དུས། དམྱལ་བ། ཡི་དྭགས། དུད་འགྲོ། ལྷ། ལྷ་མ་ཡིན། འདི་འདྲས་ལ་ཁྲིད་འགྲོ་གི་རེད་གསུང་གི་འདུག་གོ། ཆོས་ནང་ལོགས་ནས། བྱས་ཙང་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ག་རེ་བྱེད་དགོས་ཟེར་ན། རང་གི་སེམས་འདི་བདག་པོ་ཡག་པོ་རྒྱག་དགོས་རེད་གསུངས་རེད། དེ་འདྲས་ཀྱི་སྡིག་པ་མ་བྱས་ཆོག་ད་ག་རེ་བྱེད་དགོས་རེད་ཟེར་དུས། ལུས་དང་སེམས་ཀྱི་གནས་སྐབས་ལ་ཡང་ནས་ཡང་དུ་བརྟག་དཔྱད་པ་ལབ་རེད། དཔེར་ན་འདི་ནས་གསུང་གི་ཡོད་རེད་གོ། ག་རེ་བྱེད་ཟེར་ན། ལུས་ལ་བརྟག་དཔྱད་ཡག་པོ་བཏང་། སེམས་ལ་བརྟག་དཔྱད་ཡག་པོ་བཏང་། ངའི་སེམས་ཀྱིས་ག་རེ་བསམ་བློ་བཏང་གི་འདུག་རེད་བ། རྐུ་མ་རྒྱག་དགོས་བསམ་བློ་བཏང་གི་འདུག་གམ། རྫུན་མ་ཞིག་བཤད་དགོས་བསམ་བློ་བཏང་གི་འདུག་གམ། ཡང་མིན་ན། ཕ་གི་འབུ་ཞིག་སླེབས་སོང་ན། དཔེར་ན་ད་ང་རང་ཚོ་ཆར་པ་དུས་ཚོད་ག་དུས་སླེབས་ཡོང་དུས་ད་འདི་སླེབས་ཀྱི་རེད་བ། ག་རེ་ཟེར། ད་ནང་དུག་སྦྲང་མོ་སི་ཀི་ཊོ་སླེབས་ཀྱི་རེད་བ། ད་མོ་སི་ཀི་ཊོ་འདི་འདྲས་སོ་རྒྱབ་པའི་སྐབས་སུ། སེམས་ངན་བྲོ་གི་འདུག་གམ། ཡང་མིན་ན། འདི་ཁོ་སེམས་ཅན་ཅིག་རེད། སྙིང་རྗེ། ཤ་ཚ་བསད་ན་འགྲིག་གི་མ་རེད་གོ། འོ་ད་འདི་འདྲས་ག་རེ་བློ་ག་རེ་འདྲ་པོ་ཞིག་སྐྱེ་གི་འདུག་ངེད་ཀྱི་སེམས་ལ། བྱས་ཙང་ག་རེ་ཟེར་ན། ལུས་ལ་བརྟག་དཔྱད་བཏང་། སེམས་ལ་བརྟག་དཔྱད་བཏང་ན། ཁྱེད་རང་ག་རེ་བྱས་ན། བརྟག་དཔྱད་ཡག་པོ་བཏང་ན། ནོར་བ་དང་མ་ནོར་བ་དེ་ཧ་གོ་བ་ཡིན་སོང་ན། ནོར་བ་དེ་ཚོ་ཕར་སྤངས། སྡིག་པ་བྱུང་གི་མ་རེད་ལ། འགྲིག་འདུག་བ། བྱས་ཙང་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ལུས་དང་སེམས་དེ་ཚོ་བདག་པོ་ཡག་པོ་རྒྱབ། བརྟག་དཔྱད་ཡག་པོ་བཏང་སོང་བས། བྱས་ཙང་ད་གིན་སངས་རྒྱས་བཅོམ་ལྡན་གྱིས་མདོ་ཡི་ནང་ལ་ག་རེ་གསུངས་སོང་ན། ལུས་ཀྱི་སྡོམ་པ་ལེགས་པ་ན་ངག་གི་སྡོམ་པ་ལེགས་པ། ཡིད་ཀྱི་སྡོམ་པ་ལེགས་སོང་ན། ཐམས་ཅད་དུ་ནི་སྡོམ་པ་ལེགས། འདི་འདྲ་གསུངས་འདུག་བ། དེ་འདྲ་རེད་འདུག་བ། བྱས་ཙང་དེ་འདྲ་འདྲ་པོ་ཞིག་ཡིན་ས་རེད། འོ་ལགས་སོ། ད་ཕལ་ཆེར་དུས་ཟིན་འགྲོ་གི་འདུག་ད་དེ་འདི་འདྲ་པོ་ཞིག་ཡིན། ལགས་སོ། ད་ང་རང་ཚོ་ཁྱེད་རང་ཚོ་ཡང་ཆོས་གསན་པའི་གི་དགེ་བ་ཞིག་100%ཡོད་རེད། དེ་ག་ནང་བཞིན་གྱི་དེ་ནི་ང་རང་ཡང་དེ་ད་བཤད་ཀྱང་རུང་དེ་མ་བཤད་ཀྱང་རུང་། ཀུན་སློང་ཏོག་ཙམ་ད་གང་ལྟར་རྣམ་དག་ཡིན་པའི་ཁུལ་འདྲ་པོ་ཞིག་གཙང་མ་ཡིན་པའི་ཁུལ་འདྲ་པོ་ཞིག་བྱས་ནས་དེ་མདོར་བསྡུས་འདྲ་པོ་ཞུས་པ་ཡིན། དེ་ནི་ད་འདི་ང་རང་ཚོ་ཚང་མ་གིས་བསགས་བཞག་པའི་དགེ་བའི་རྩ་བ་དེ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ད་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་བསྔོ་རོགས་བྱེད། དེ་ག་ནང་བཞིན་གྱི་ཁྱེད་རྣམ་པ་ཡང་དེ་ནི་ད་ལྟ་འདི་ལ་ཕེབས། མ་ཎི་ཡག་པོ་བསགས། དེ་ནི་ད་ཅི་དཔེ་ཡག་པོ་འདི་འདྲ་གནང་བ་དེ་ལ་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡ་རེད། དེ་ནི་ཁྱེད་རང་གི་སོ་སོ་གི་བུ་ཕྲུག་བུ་བུ་མོ་དེ་ཚོ་བུ་བུ་མོ་དེ་ནི་ད་བུ་ཡི་བུ་བུ་མོ་ཡི་བུ་ལ་སོགས་པ་དེ་འདྲ་མང་པོ་ཡོད་ཀྱི་རེད། དེ་ཚོ་ལ་དེ་ནི་ཆོས་ལ་སོགས་མ་ཏིས་བསླབ། ཁོང་ཚོ་ལ་ཡིན་ནའི་མ་ཎི་ལ་སོགས་པ་བགྲང་བཅུག་འོ་ལ་སོགས་པ་དེ་འདྲ་འདྲ་པོ་ཞིག་སྤེལ་རོགས་གནང་ཞུ་རྒྱུ་རེད། ལགས་སོ། གང་ལྟར་ཐུགས་རྗེ་ཆེ། ཁྱེད་རྣམ་པ་ཚང་མ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།